གཉིས་ཀ་ལ་ཡོད་རེད་འདི། འཚེ་བ་ཟེར་འདི། རང་གཞན་གཉིས་ཀ་ལ་ཡོད་ཡོད་རེད། རང་གིས་རང་ལ་གནོད་བྱས་པ་ཡིན་ན་རང་གིས་རང་ལ་འཚེ་བ་བྱས་པ་མ་རེད་བ། འཚེ་བ་བྱེད་པ་ཟེར་དེ་གནོད་བྱས་པ་དེ་རེད། གནོད་སྐྱེལ་དུས་ཙམ་ལ་འཚེ་བ་བྱས་པ་རེད། ཧ་གོ་སོང་ང་། ད་གཙོ་བོ་གཙོ་བོ་གཞན་ལ་མི་འཚེ་བ་ཟེར་ལབ་པ་རེད། གཞན་ལ་གནོད་སྐྱེལ་རྒྱུ་ཡོད་མ་རེད་དེ། སངས་རྒྱས་ཀྱི་བསྟན་པ་ཡིན་ན་རེད། ད་གང་ལྟར་བཅོམ་ལྡན་འདས་ཀྱིས་ང་རང་ཚོ་འདི་ག་རེ་ཟེར་དགོས་རེད། ད་སྙིང་ཐུང་རབ་ཅིག་རེད་སོང་རེད་བ། ནང་པའི་ལྟ་སྤྱོད་ཅིག་གི་ནང་ནས་སྤྱོད་པ་རེད། ཧ་གོ་སོང་ང་། ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་བྱས་ཏེ་མདོར་ན་གཉིས་ནང་འདུས་འགྲོ་གི་རེད། གསུང་ཡག་རབ་བྱས་ན་ཆོས་ཕུང་84000་གསུངས་པ་རེད། དེ་ཚོའི་གླེགས་བམ་ཁ་ལ་ཕབ་ཡོང་དུས་ཙམ་ལ་བཀའ་འགྱུར་པོ་ཏི་112་ཅིག་ཡོད་རེད། སྟོབས་ནང་ད་ག་རང་ཡོད་རེད། རེད་དེ་རྡོག་རྡོག་ཚུར་སྒྲིལ་ཡོང་དུས་ན་གཉིས་ནང་འདུས་འགྲོ་གི་རེད། ནང་པ་སངས་རྒྱས་པའི་ང་རང་ཚོའི་གཞུང་ལུགས་རབ་དེ་ག་རེ་ཟེར་ན་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་ཟེར། ལྟ་བ་རྟེན་འབྱུང་གི་ལྟ་བ་ཟེར་ད་གཙོ་བོ་ལས་རྒྱུ་འབྲས་བསམ་བཏང་དགོས། ཧ་གོ་སོང་ང་། ལས་འབྲས་ལ་བསམ་བཏང་དགོས། རྒྱུ་ལ་བརྟེན་ནས་འབྲས་བུ། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ། རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ། ཨོ་ད་བརྟེན་ནས་འབྱུང་བ་རྟེན་འབྱུང་། བདེ་སྡུག་གང་ག་རྒྱུ་ལ་རག་ལུས་པ། འོ་དེ་རྨང་གཞི་གཅིག་རེད། སྤྱོད་པ་འཚེ་བ་མེད་པ་ཟེར་དེ་ནང་པ་སངས་རྒྱས་པ་ཡིན་པའི་གཞུག་དེ། བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པའི་གཞུག་དེ། གཞན་སུ་གཅིག་ཐ་ན་སྦྲང་བུ་ཚུན་ཆད་ལ་གནོད་འཚེ་སྐྱེལ་ཆོག་པ་ཡིན། གཞན་སྦྲང་བུ་ཚུན་ཆད་ལ་གནོད་འཚེ་སྐྱེལ་བ་ཡིན་ན་འཚེ་བ་བྱས་པ་རེད། འཚེ་བ་མེད་པ་དགོས་ཀྱི་ཡོད་རེད་ཟེར། ད་ནང་པའི་སྤྱོད་པ་ངོ་མ་བ་དེ་རེད། ཧ་གོ་སོང་ང་། ཨ་ནི་འཚེ་བ་བྱས་ན་ནང་པའི་སྤྱོད་པ་ནས་འགལ་འགྲོ་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་གཞུང་ལུགས་ནས་འགལ་འགྲོ་གི་འདུག་ག་དེ་འགྲིག་གི་ཡོད་མ་རེད། བྱས་ཙང་གཞན་རང་མ་ཡིན་པའི་གཞན་སུ་འདྲ་ཅིག་ལ་གནོད་སྐྱེལ་སོང་ན་གཞན་ལ་འཚེ་བ་བྱས་པ་ཟེར། རང་གིས་རང་མེད་པ་བཟོས་ན་ཡང་རང་གིས་རང་ལ་འཚེ་བ་བྱས་པ་ཟེར་གི་རེད། ད་རང་གཞན་གཉིས་ཀ་ལ་འཚེ་བ་བྱེད་ཡ་ཡོད་རེད། ཧ་གོ་སོང་ང་། ད་ལྟ་ཁོང་ཚོའི་དྲི་བ་དེ་རེད་འདུག་ག་འཚེ་བ་ཟེར་ཡ་དེ་ཅིག་རང་གཞན་གཉིས་ཀ་ལ་བྱེད་ཡ་ཡོད་རེད་ཟེར་གི། ད་ལྟའི་ཡིག་གི་ནང་གི་དྲི་བ་དེ་རེད། བྱས་ཙང་རང་གིས་རང་སྲོག་བཅད་བཞག་པ་ཡིན་ན་རང་གིས་རང་ལ་འཚེ་བ་བྱས་པ་རེད། ནི་མེད་པ་བཟོས་བཞག་པ། རང་ལ་ཡང་བྱེད་ཀྱི་ཡོད་རེད། གཙོ་བོ་འཚེ་བ་ཟེར་ཡ་དེ་ནི་གཞན་རེད། མ་གཞན། མ་རྒན་གཞན་ལ་གནོད་སྐྱེལ་བ་ཡིན་ན་ཨ་ནི་གཞན་ལ་འཚེ་བ་བྱས། གཞན་ལ་འཚེ་བ་བྱས་པ་ཡིན་ན་དགེ་སྦྱོང་མིན་ཞེས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་མིན། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཁོངས་ནས་བུད་པ་ཡིན་ཟེར་བ། ད་ཁྲིམས་འབུམ་ག་ཚོད་བསགས་ཡོད་ན་གཞན་ལ་གནོད་བྱས་པའི་གཞུག་གུ་དེ་ཨ་ནི་འོ་ད་བསྟན་པ་དེ་འདྲ་འགལ་གྱི་ཡོད་རེད། ཧ་གོ་སོང་ང་། དེ་རང་གཞན་གཉིས་ཀ་ལ་ཡོད་རེད། འདུག་ཟེར་བྱས། ད་འདི་ནས་མར་དེ་རེད། ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་གཤེགས་སུ་གྱུར་པ་ཟེར་ས་ནས་ཨ་ནི་གཤམ་དེ་མི་སྦེད་དོ་ཟེར་ས་ཅིག་འདུག་ག་ད་འདི་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ཕལ་ཆེར་ཡིན་པ་མ་རེད་གོ། ད་འདི་དེ་རེད། ཡོད་ཀྱི་ཚོད་དེ་དེ་འདུག་ག་ང་རང་ཚོ་བཤགས་པ་བྱེད་ཚུལ་དངོས་དེ་རེད། བཤགས་པ་བྱེད་དུས་ཙང་བཤགས་པ་བྱེད་ཚུལ་དངོས་ཅིག་ཡོད་རེད་པ། འོ་འདི་ད་འདི་ནས་བསྟན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་ཡི་གཤེགས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ། འཆབ་སོ། མི་འཆབ་བོ། མི་སྦེད་དོ། འོ་ད་དེ་ལ་བཤགས་པ་བྱེད་ཚུལ་དངོས་དེ་ཧ་གོ་སོང་ང་། ད་བཤགས་པ་བྱེད་ཚུལ་དངོས་ཟེར་ལབ་དུས་ཙང་ག་རེ་རེད་ཟེར་ན། ད་ལྟ་འདི་ཟེར་གྱི་ཡོད་རེད་པ། བཤགས་ཡུལ་ཅིག་བཤགས། ཐོབ་བཤགས་ཕུལ་སའི་ཡུལ་ཅིག་ཡོད་རེད་པ། འོ་ད་དེ་པའི་སངས་རྒྱས་འདས་མ་འོངས་ད་ལྟ་དུས་གསུམ་དུ་སངས་རྒྱས་ཐུགས་རྗེ་ང་རང་སངས་རྒྱས་ད་འདི་དེ་ཡོད་པ། ལྟུང་བཤགས་35་ཡོད་པ། བཤགས་སའི་ཡུལ་བ་དེ་རེད། བཤགས་པ་པོ་དེ་རང་ཉིད་རེད། བཤགས་རྒྱུ་དེ་ག་རེ་ཟེར་ན་ཉེས་པ་དེ་རེད། ད་དེ་ཤེས་དགོས་ད། བཤགས་པ་འབུལ་སའི་ཡུལ། ལྟུང་བཤགས་35། དེ་ནས་བཤགས་པ་བྱེད་པ་པོ་རང་ཉིད། བཤགས་རྒྱུ་དེ་རང་གིས་བྱས་པའི་སྡིག་པ། འོ་དེ་གསུམ་ཤེས་དགོས། བཤགས་ཡུལ། བཤགས་པ་པོ། བཤགས་བྱའི་དངོས་པོ། འོ་དེ་ཤེས་དགོས་དགོས་དང་དེ་ནས་མར་བཤགས་པ་དངོས་དེ་བསྟན་དགོས་པ་རེད། ད་ག་འདྲ་བྱས་ནས་བསྟན་གྱི་འདུག་པ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཟེར་བྱས། ད་ནི་ང་རང་ཚོ་སངས་རྒྱས་1002་ཡོད་རེད། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། ད་པའི་གྲངས་ཀ་ཡོད་མ། འོ་ད་དོན་དུ་ཚུལ་ཚུལ་ན་འགྲིག་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་ཡི་གཤེགས་སུ་གྱུར་པ། ད་ཚོ་དེ་ཚོ་ད་སྐུ་ཡི་གཤེགས་སུ་གྱུར་པ་ཟེར་འདུག་པ། དེ་ནས་སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་ཟེར་འདུག་པ། འོ་ད་འདིའི་དོན་དག་དེ་ཅིག་ཤེས་དགོས་ཀྱི་ཡོད་རེད། སྐུ་ཡི་གཤེགས་སུ་གྱུར་པ་ཟེར་བྱས། ད་དེར་བ་ཡི་གཤེགས་སུ་གྱུར་པ་ཟེར་དེ་གཙོ་བོ་ག་རེ་ཟེར་ན། ཤེས་བྱ་ཐམས་ཅད་མངོན་སུམ་དུ་མཁྱེན་པས་ཨ་ནི་སངས་རྒྱས་ནི་ཡི་གཤེགས་སུ་གྱུར་པ་རེད་ཟེར་དོན་དག་དེ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། ད་འདི་ད་ངས་མར་ལྟུང་བཤགས་པའི་ཁྲིད་སོང་ཙང་འདི་མ་རབས་སྐབས་ནས་རེད་མ་གཏོགས་ཤེས་ཆེན་འདི་བསམ་བློ་བཏང་ཡ་ད་ཡོང་གི་མ་རེད་པ། ད་ཡིན་ན་མང་པོ་འགྲེལ་དགོས་ཀྱི་ཡོད་རེད། སྐུ་ཡི་གཤེགས་སུ་གྱུར་པ་ཟེར། ཡི་གཤེགས་ཟེར་དེ་གཙོ་བོ་སེམས་ལ་ཟེར་གྱི་ཡོད་རེད། ཡིད་ཀྱི་ཤེས་པ་སེམས། འོ་དེ་ལ་ཟེར་གྱི་རེད་པ། བྱས་ཙང་ང་རང་ཚོའི་སེམས་དང་སངས་རྒྱས་ཀྱི་སེམས་དེ་འདྲ་གི་ཡོད་མ། སངས་རྒྱས་ཀྱི་སེམས་ཟེར་དེ་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་ནི་པའི་ཤེས་བྱའི་རྣམ་གྲངས་ཡོངས་རྫོགས་ལག་པའི་མཐིལ་བལྟས་ན་ཤེས་མཁྱེན་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲས་སོང་ཙང་ཐམས་ཅད་མཁྱེན་པའི་ཆ་ནས་ཨ་ནི་སྐུ་ཡི་གཤེགས་སུ་གྱུར་པ་རེད་ཟེར་བྱས། ཧ་གོ་སོང་ང་། ཨ་ནི་སྤྱན་དུ་གྱུར་པ་ཟེར་འདུག་པ། སྤྱན་དུ་གྱུར་པ་ཟེར་ཏེ། དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་གཟིགས་པའི་བརྩེ་བ་དང་ལྡན་པ་སོང་ཙང་བརྩེ་བའི་སྤྱན་དང་ལྡན་པ་ཟེར་གྱི་ཡོད། ཧ་གོ་སོང་ངོ་། སྙིང་རྗེའི་སྤྱན་དང་ལྡན་པ། སྙིང་རྗེའི་སྤྱན་དུ་གྱུར་པ། ཨོ་ཐུགས་སུ་ལབ་ཆོག་གི་རེད། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དུས་རྟག་ཏུ་བརྩེ་བས་གཟིགས་པས་ཨ་ནི་སྙིང་རྗེའི་སྤྱན་དུ་གྱུར་པ་ཟེར། སྐུ་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་ཟེར་བྱས། དེ་ནས་དཔང་དུ་གྱུར་པ་ཟེར་དེ་གཙོ་བོ་དེ་རེད། ཅིག་བཟང་བ་དང་ངན་པ་གང་བྱས་པའི་ཇི་ལྟ་བ་བཞིན་དུ་གཟིགས་ནས་དཔང་པོ་རབ་ཀྱི་ཁོང་གིས་གནང་ཐུབ་ཀྱི་ཡོད་སོང་ཙང་ཨ་ནི་དཔང་པོ་རུ་གྱུར་པ་ཟེར་ལབ་རེད། བཟང་ངན་ག་རེ་ག་རེ་བྱས་ཡོད་མེད་དེ་ཕྱིན་ཅི་མ་ལོག་པ་ཇི་ལྟ་བ་བཞིན་དུ་གཟིགས་པ་སོང་ཙང་དཔང་པོ་ཁོ་རང་རེད་ད། ཁོང་གིས་གཟིགས་ཀྱི་ཡོད་རེད། གཞན་ང་ཚོ་གནས་ཚུལ་མང་པོ་ཅིག་ཧ་མ་གོ་ན་དཔང་རྟགས་བྱེད་ཐུབ་མ་རེད། དཔང་པོ་བྱེད་ཐུབ་མ་རེད་པ། ད་སངས་རྒྱས་ཀྱི་མི་མཁྱེན་པ་རྩ་ནས་ཡོད་མ། བཟང་ངན་ག་རེ་ཡིན་ན་ཇི་མ་ཇི་བཞིན་གཟིགས་ཐུབ་ཀྱི་ཡོད་པ་སོང་ཙང་ཐུབ་པ་སོང་ཙང་ཨ་ནི་ཁོ་རང་དཔང་པོར་གྱུར་པ་རེད་ཟེར། སྤྱན་དུ་གྱུར་པ། ག་ས། སྐུ་ཡེ་ཤེས་སུ་གྱུར་པ། དེ་ནས་སྤྱན་དུ་གྱུར་པ། དཔང་དུ་གྱུར་པ་ཟེར་བྱས་འོ་ཐུག་ས་རེད། ཧ་གོ་སོང་ང་། དཔང་པོར་གྱུར་པ་ཟེར་བྱས། དེ་ནས་ད་ཚད་མར་གྱུར་པ་རེད། ཚད་མར་གྱུར་པ། ཚད་མར་གྱུར་པ་ཟེར་དེ་དེ་ཟེར་གྱི་རེད་པ་ང་རང་ཚོ། དེ་ནས་དེ་ཚོ་གཅིག་པ་རེད་པ་ཅིག་རེད་ད། ཅིག་གཞལ་བྱའི་གནས་གསུམ་ལ་སོགས་པ་དེ་ནས་ཀུན་རྫོབ་དོན་དམ་ལ་སོགས་པ་མདོར་ན་དེ་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་ཤིང་དྲང་པོར་བཞུགས་པས་དྲང་པོར་གསུངས་པས་ན་ཨ་ནི་ཚད་མར་གྱུར་པ། ཧ་གོ་སོང་ང་། ཚད་མ་རེད་ཟེར་དུས་ནི་ང་ཚོ་ནམ་རྒྱུན་དེ་རེད་ཡོད་རོགས། མི་དེ་བླ་མའི་ཞུ་བ་དེ་རྣམ་དག་ཁྱོན་ནས་ཡོད་མ། མི་དཔེ་སྐྱག་རྫུན་ཁྱོན་ནས་བཤད་ཡོད་མ། མི་དཔེ་དྲང་པོ་ཞུ་ཚེ་མི་དཔེ་ཚད་མ་རེད་ཟེར་གྱི་འདུག་བ། ཨོ་དེ་ནང་བཞིན་རེད། སངས་རྒྱས་ཀྱིས་དཔེ་ཕྱིན་ཅི་མ་ལོག་པ་གནས་ཐམས་ཅད་མངོན་སུམ་དུ་གཟིགས་པ་སོང་ཙང་ཨ་ནི་ཁོང་གིས་གསུངས་བཞག་པ་དེ་ལ་དེ་ནི་ཚད་མ་བརྩི་ཆོག་གི་ཡོད་རེད། དྲང་པོར་གསུངས་པ་སོང་ཙང་ཚད་མར་གྱུར་པ་རེད། ཇི་ལྟ་བ་བཞིན་དུ་གཟིགས་ཤིང་དྲང་པོར་གསུངས་ཡོད་ན་ཚད་མར་གྱུར་པ་ཟེར་ལབ་རེད། ཧ་གོ་སོང་ང་། སྤྱན་དུ་གྱུར་པ། ཁ་ས་འདི། སྐུ་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། འོ་ད་ཐུག་ས་རེད། མཁྱེན་པས་གཟིགས་པ་ཟེར་འདུག་བ། འོ་དེ་འདྲ་རེད་ཤག་དེ་ནི་ཕྱིན་ཅི་མ་ལོག་པ་མཁྱེན་ཅིང་གཟིགས་པ། ད་ང་ཚོ་འདི་ཁ་ཤས་ནང་བྱས་ན། འདི་དུས་སུ་ཡིན་ན་སོ་ཚད་མར་གྱུར་པ། དེ་ནས་མཁྱེན་པ་གཟིགས་པ་ཟེར་ལབ་དགོས་ཡ་སོ་ཞིག་ཡོད་ཡ་རེད། འདི་མཁྱེན་པས་གཟིགས་པ་ཟེར་འདུག་བ། དེ་ཏོག་ཙམ་འགྲིག་གི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཞིག་རེད། པས་ཟེར་ཡོང་དུས་ཙམ་དེ་ཡི་གེ་འགྲོ་སྟངས་ཚོ་དེ་ཏོག་འགྲིག་གི་ཡོད་མ་རེད། མེད་རེད། མཁྱེན་པས་གཟིགས་པ་ཟེར་ལབ་རེད་པ། དེ་མི་འགྲིག་པའི་བཟོ་འདྲ་བོ་ཞིག་རེད། མཁྱེན་པ་གཟིགས་པ་ཟེར་བ་ཏོག་ཙམ་ལབ་དགོས་མེད་འགྲོ། དཔེ་ཆ་ཁ་ཤས་ནང་དེ་འདྲ་ཡོད་རེད། མཁྱེན་ལྟུང་བཤགས་རང་ནང་ལ་བྱས་ན་མཁྱེན་པས་གཟིགས་པ་ཟེར་ཡི་གེ་དེ་མི་འདུག་ཡིན་ནའང་དངོས་གནས་རང་བྱས་ན་མཁྱེན་པ་གཟིགས་པ་ཟེར་གྱི་ཟེར་དགོས་ཀྱི་རེད་ད། མཁྱེན་པ་ཟེར་ཡ་དང་གཟིགས་པ་ཟེར་ཡ་དང་ཤེས་པ་ཟེར་ཡ་དང་དོན་དག་གཅིག་པ་ཞིག་རེད་པ། གང་ལྟར་དཔེ་སངས་རྒྱས་ཀྱི་ཕྱིན་ཅི་མ་ལོག་པ། ང་རང་ཚོ་དབུགས་ཀྱི་གྲངས་ཀ་ཚུན་ཆད་ད་སངས་རྒྱས་ཀྱིས་མཁྱེན་འདུག་རེད། ང་རང་ཚོ་སོ་སོ་བཏང་ཡག་དབུགས་གྲངས་ཀ་ག་ཚོད་ཡིན་མིན་ཤེས་འདུག་ཡོད་མ་རེད་པ། སངས་རྒྱས་ཀྱིས་ཇི་མ་ཇི་བཞིན་མཁྱེན་འདུག་ཡོད་བྱས་ཙང་མཁྱེན་པ། འོ་ད་དཔེ་བསམ་བློ་ག་འདྲ་ག་འདྲ་བཏང་གི་ཡོད་མེད་གཟིགས་པ་མཁྱེན་པ་དེ་འདྲ་ཅིག་རེད། ཧ་གོ་སོང་ན་མཁྱེན་པས་གཟིགས་པ། འོ་ད་དེ་དག་གི་སྤྱན་སྔར་མཐོལ་ལོ་ཟེར་བྱས་བྱས་ད་ང་རང་ཚོ་འདི་ག་རེ་ཡིན་གོ་ཐོབ་བྱ་དངོས་རབ་ཏུ་འོ་དེ་རེད་ཟེར་བ་ད་ཧ་གོ་སོང་ང་། དེ་དག་གི་སྤྱན་སྔར་མཐོལ་ལོ་ཟེར་བྱས་བཤགས་པ་བྱེད་ཚུལ་དངོས་དེ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་ལ་ག་ཚོད་ག་ཚོད་ཡོད་རེད་ཟེར་ན་འདས་པའི་སངས་རྒྱས་ཡོད་རེད། ད་ལྟ་བའི་སངས་རྒྱས་ཡོད་རེད། མ་འོངས་པའི་སངས་རྒྱས་ཡོད་རེད་ཟེར། དེའི་ནང་ནས་ཀྱང་ལྟུང་བཤགས་35་དེ་ཨ་ནི་བས། དེ་ང་རང་ཚོ་ཚད་མར་གྱུར་པ། འོ་ད་སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་ཁྱེད་རྣམས་ཡིན་པས་ཁྱེད་རྣམས་ཀྱི་སྐུ་མདུན་དུ་དེ་ནི་མཐོལ་ཞིང་བཤགས་སོ་ཟེར་ཏེ་དེ་ནི་འགྱོད་པ་སྐྱེས་ནས་ཕར་བཤགས་ཡ་རེད་ཟེར། ཧ་གོ་སོང་ང་། འོ་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་ཟེར་གྱི་འདུག་གོ། མཐོལ་ལོ་ཟེར་བཞིན་འདུག་ག་མཐོལ་ཟེར་བའི་དོན་དག་དེ་དེ་འདྲའི་རབ་ཅིག་རེད། ཁོང་རྣམ་པའི་སྐུ་མདུན་ལ་ཕར་དེ་ནི་གྲགས་པའམ་ནི་བཤད་པའི་དོན་དག་རབ་ཅིག་རེད། མཐོལ་མཐོལ་ཟེར་བཞིན་འདུག་ག་འདི་ཤེས་དགོས་ཀྱི་ཡོད། ད་ཤེས་ཡི་གེ་རང་བྱས་ན་མཐོལ་ལོ་མཐོལ་ལོ་ཟེར་གྱི་འདུག་དེ་གོ་གི་མི་འདུག་ག་མཐོལ་ལོ་ཟེར་བའི་ནང་དོན་དེ་ག་རེ་ཟེར་ན་འདུག་ག་ངས་ཉེས་པ་འདི་དང་འདི་ལྟ་བུ་ཞིག་བྱས་ཡོད་ཟེར་བྱས་བྱས་ཕར་གྲགས་པའི་དོན་དག་རབ་ཅིག་རེད། བཤད་པའི་དོན་དག་རབ་ཅིག་རེད། ཧ་གོ་སོང་ང་། མཐོལ་ལོ་མཐོལ་ལོ་ཟེར་རེད། མཐོལ་ལོ་བཤགས་མཐོལ་ལོ་བཤགས་ཟེར་འདུག་ག་ནམ་རྒྱུན་ད་ང་ཚོ་གལ་ཆེན་པོ་རབ་ཅིག་རེད། མཐོལ་ལོ་བཤགས་མཐོལ་ལོ་བཤགས་ཟེར་ལ་མཐོལ་རྒྱུ་དེ་གས་དེ་རྐང་གྲངས་ཕར་མ་བཤད་ན་འགྲིག་གི་ཡོད་མ་རེད། ད་འདི་དང་འདི་ལྟ་བུ་བྱས་སོང་ཟེར་བྱས་ཕར་བཤད་དགོས་ཀྱི་ཡོད་རེད་པ། བཤད་ས་དེ་སུ་རེད། འོ་ད་སངས་རྒྱས་བཅོམ་ལྡན་འདས་སྐུ་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ། འོ་ད་དེའི་སྐུ་མདུན་ལ་ཕར་གྲགས་ནས་དེའི་སྐུ་མདུན་ལ་ཕར་བཤད་དགོས་ཀྱི་ཡོད་པ་སོང་ཙང་མཐོལ་ལོ་ཟེར་བ་རེད། ཧ་གོ་སོང་ང་། འོ་སྒྲོག་པའམ་ཤོད་པ་འོ་དེ་འདྲ་རེད་པ་ཟེར་བ་རེད། ད་ནམ་རྒྱུན་དེ་འདྲ་ཟེར་འདུག་ག་ཕ་མ་སྤུན་ཀྱག་ཡིན་ན་རེད། དགེ་རྒན་དགེ་ཕྲུག་ཡིན་ན་རེད། ཕར་ཚུར་ད་དགོངས་པ་ཁྱོན་ནས་མ་ཚོམ་ངས་འདི་འདྲ་འདི་འདྲ་བྱས་སོང་ཟེར་ལབ་བཞག་གི་འདུག་གོ། འོ་ད་ཁོང་གིས་ཁྱེད་ལ་ཕར་བཤད་དགོས་པ་ད་ཕར་དྲངས་ནས་དེ་ནས་བཤད་གནང་བ་རེད་པ། འོ་དེ་ལ་མཐོལ་ལོ་ཟེར། ཧ་གོ་སོང་ང་། མཐོལ་ལོ་ཟེར། ད་དེ་ནས་འཆགས་སོ་ཟེར་གྱི་འདུག་ག་འཆགས་སོ་ཟེར་དེ་བཤགས་སོ་ཟེར་གྱི་ཡོད་རེད། འཆགས་སོ་ཟེར་དེ་བཤགས་སོ་ཟེར། དེ་ནས་མི་འཆབ་བོ་ཟེར་དེ་དེ་ནི་མི་གསང་ངོ་ཟེར་བ་ཅིག་རེད། ཧ་གོ་སོང་ངོ་། འདི་ཤེས་དགོས་ཀྱི་ཡོད། ད་འཆགས་སོ་ཟེར་དེ་བཤགས་པའི་དོན་དག་རེད། བཤགས་སོ་ཟེར་གྱི་ཡོད་རེད། མི་འཆབ་བོ་ཟེར་དེ་མི་གསང་ངོ་ཟེར་གསང་བ་མ་བྱས་པའི་དོན་དག་རེད་ཟེར། མི་གསང་བ་ལ་གོ་དགོས་ཀྱི་ཡོད་རེད། ཧ་གོ་སོང་ན། མི་འཆབ་པ། འཆབ་འཆབ་ཟེར་ལབ་དུས་ཙམ་ལ་སྦ་གསང་བྱེད་པའི་དོན་དག་རོགས་ཀྱི་རེད། སྐད་ཆ་དེ་འཆབ་པ་ཡིན་ན་སྐད་ཆ་དེ་གསང་བ་རེད། ངོ་ཚ་བྱས་ཏེ་ད་གསང་མེད་པ་བྱས་ནས་བཤད་དགོས་ས་དེ། དེ་ནི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་རེད། ཧ་གོ་སོང་ན། དུས་གསུམ་དུ་སངས་རྒྱས་ལྟུང་བཤགས་35་ད་སྤྱི་བཤགས་དང་ག་ས་འདི་ལྟུང་བཤགས་དང་འབྲེལ་ཡོང་དུས་ཙམ་ལ་ལྟུང་བཤགས་35་དེའི་སྐུ་མདུན་དུ་དེ་ནི་ཕར་བཤགས་པ་བྱས་ཏེ་གང་གང་ལབ་དགོས་རེད། ཧ་གོ་སོང་། སྡིག་པ་མི་དགེ་བའི་ལས་འདི་འདི་བྱས་སོང་། དེ་ནི་མཚམས་མེད་པ་འདི་འདི་བྱས་སོང་། ཉེ་བའི་མཚམས་མེད་འདི་འདི་བྱས་སོང་ཟེར་དངོས་ཡོད་བསམ་བསམ་བྱས་དེའི་སྐུ་མདུན་ལ་ཕར་དེ་ནི་ཞུས་ཙང་ཨ་ནི་ང་རང་ཚོ་ཐར་པ་རེད་པ། འོ་འདུག་སེ་རེད། འཆབ་ཟེར་དེ་འཆབ་སོ་ཟེར་དེ་དེ་ནི་དེའི་སྐུ་མདུན་ལ་བཤགས། ཧ་གོ་སོང་ངོ་། མི་འཆབ་བོ་ཟེར་དེ་དེ་ནི་མི་གསང་ངོ་གསང་བ་བྱེད་ཀྱི་མིན་ཟེར། ད་ཁྱེད་རང་སྐུ་མདུན་ལ་ཕར་བཤད་ཀྱི་ཡིན་ཟེར་སོང་ངོ་། འཆབ་སོ་ནི་བཤགས་སོ་ཟེར་ཡོད། མི་འཆབ་བོ་ནི་མི་གསང་ངོ་ཟེར། གསང་བ་མི་བྱེད་ཟེར་སོ། ཧ་གོ་སོང་ངོ་། མི་གསང་ངོ་ཟེར། དེ་ནི་མི་སྦེད་དོ་ཟེར་འདུག་པ། མི་སྦེད་དོ་ཟེར་དེ་མི་སྦ་བ་ཟེར་གི་རེད། ད་དོན་དག་གཅིག་པ་འདི་ཡོང་གི་རེད། གནས་ཚུལ་གཅིག་སྦ་གསང་བྱས་སོང་ཟེར་གི་འདུག་པ། ཨོ་འདུག་སེ་རེད། སྦ་བ་དང་གསང་བ་ཟེར། མི་སྦེད་དོ་ཟེར་དེ་སྦས་ཀྱི་མིན་ཟེར་ལབ་རེད། སྦས་ཟེར་ལབ་དུས་ད་སྦས་པ་སྦས་བཞག་པ་འདུག་སེ་གཏོང་ན་སྦས་ཡོད་མ་རེད་པ། ཨོ་འདུག་སེ་སྦས་ཀྱི་མིན་ཟེར། ད་སྦས་མ་སྦས་མི་འདུག་ཟེར། གསང་མ་གསང་མི་འདུག་ཟེར། ག་རེ་ཟེར་གི་འདུག་ན་གང་ལྟར་ངས་ག་རེ་བྱས་ཡོད་ནི་ཆ་ཚང་ཁྱེད་རང་མཁྱེན་ཚར་བ། ད་ང་གསང་ཡག་བསྡད་མི་འདུག་སྦས་ཡག་བསྡད་མི་འདུག་ད་དགོངས་པ་ཁྱོན་ནས་མ་ཚོམ་ཁྱོད་ལ་བཟོ་དེ་ཟེར་གི་ཡོད་རེད། ད་ང་དོན་དག་རུ་བྱས་ན་ཧ་གོ་སོང་ང་། གཞན་མང་པོ་དེ་ད་སྦས་ཀྱི་བསྡད་ཀྱི་རེད། གསང་གི་བསྡད་ཀྱི་རེད་བ། རྒྱབ་ཀྱི་བཤད་ཀྱི་བསྡད་ཀྱི་རེད་བ། ཟ་མི་ཟ་སྟངས་འདྲ་བོ་བྱས་ན་ཡང་གང་མང་བཤད་ཀྱི་མ་རེད་བ། ད་ཁ་ཤས་ཁ་ཤས་གསང་བཞག་གི་རེད། ཁ་ཤས་ཁ་ཤས་སྦས་བཞག་གི་རེད། སྦ་གསང་བྱེད་ཀྱི་རེད་བ། ཨོ་ད་མགོ་སྐོར་བཏང་བ་རེད། མདོར་བསྡུ་ན་སྦ་གསང་བྱེད་དུས་མགོ་སྐོར་བཏང་བ་རེད། ད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་མགོ་སྐོར་བཏང་ས་ཁྱོན་ནས་ཡོད་མ་རེད། ཇི་མ་ཇི་བཞིན་མཁྱེན་ཚར་ལ། ཨོ་དེ་འདྲས་རེད་བཞག་པ་རེད། འདི་ཧ་གོ་སོང་ང་། ང་ཚོ་གནད་འགག་ཆེན་པོ་འདྲ་ཅིག་རེད། འདུག་སེ་བྱས། ད་འདི་ཤེས་སོང་ང་། མཐོལ་ལོ་ཟེར་དེ་ཕར་བསྒྲགས་པའམ་ཤོད་པ། འོ་དེ་འདྲ་རུ་བྱས་པ་ཕར་མཐོལ་ལོ་ཟེར་ལབ་པ་རེད། འཆབ་སོ་ཟེར་དེ་དེ་ནི་བཤགས་སོ་ཟེར་ལབ་པ་རེད། མི་འཆབ་བོ་ཟེར་དེ་མི་གསང་ངོ་ཟེར་གྱི་ཡོད་རེད། མི་སྦེད་དོ་ཟེར་དེ་སྦས་ཀྱི་མེད་ཟེར་ལབ་པ་རེད། ད་སྦས་མ་སྦས་མི་འདུག་ཧ་གོ་སོང་ང་། འོ་དོན་དག་འདུག་སེ་རེད། མི་སྦེད་དོ་ཟེར་བ་ད་འདིའི་བར་དུ་བཤགས་པ་བྱེད་ཚུལ་དངོས་དེ་བསྟན་པ་རེད། ཧ་གོ་སོང་ང་། བཤགས་པ་བྱེད་ཚུལ་དངོས་དེ་བྱས་རེད། ད་གཤམ་དེ་ནས་ད་ང་ཚོ་འདི་ཕྱིན་ཚར་རེད། ད་སྟོབས་བཞིའི་ནང་ནས་སྟོབས་གསུམ་ཕྱིན་ཚར་རེད། ད་སྟོབས་ག་རེ་བསྡད་འདུག་པ་ཟེར་ལབ་འདུག་ན། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བསྡད་འདུག་པ་རེད། གཤམ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་དེ་ནི་ཚིག་ལས་ཙམ་ཞིག་ཡོད་མ་རེད། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། འོ་ད་དེ་གཅིག་པོ་རེད། ཧ་གོ་སོང་ང་། མ་གི་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་རེད། ཚིག་ལས་ཙམ་ཞིག་མི་འདུག་པ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། འོ་འདི་ག་རེ་ཟེར་ན། སྟོབས་བཞིའི་ནང་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་རེད། ཧ་གོ་སོང་ང་། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ད། ག་རེ་ཡིན་དགོས། ད་ལྟ་ང་རང་ཚོ་སྟོབས་བཞིའི་ནང་ནས་འདི་གལ་ཆེ་བ་ཡིན་ཟེར་གྱི་ཡོད་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ། ད་གསལ་བ་རབ་ཅིག་བཤད་པ་ཡིན་ན་སླར་ལྡོག་པའི་སྟོབས་ཟེར་གྱི་འདུག་པ། སྔན་ཆད་ལ་འགྱོད་པ་དང་ཕྱིན་ཆད་ལ་སྡོམ་སེམས་ཟེར་བ་དེ་ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། སྔ་མ་བྱས་བཞག་པའི་རོགས་པ་དེ་ག་ལ་སེམས་ཀྱི་གཏིང་ནས་འགྱོད་པ་དྲག་པོ་སྐྱེས། ད་དུས་ཕྱིན་ཆད་དེ་རིང་ཕན་ཆད་སྲོག་ལ་བབས་པ་ཡིན་ན་གཙང་བྱེད་ཀྱི་མེད་ཟེར་བ་དེ་ལ་འགྱོད་སེམས་ཟེར། ཧ་གོ་སོང་ང་། འགྱོད་པ་དྲག་པོ། འོ་ད་སྡོམ་སེམས་དང་འགྱོད་སེམས་མེད་པ་ཡིན་ན་བཤགས་པས་ཕན་ཐོགས་ཀྱི་ཡོད་མ་རེད། འདི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་སྟོབས་བཞིའི་ནང་ནས་གལ་ཆེ་ཤོས་རུ་འགྲོ་བ་འདི་རེད། སྟོབས་བཞིའི་ནང་ནས་བཞི་པ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། འདི་ལྟུང་བཤགས་ནང་ལ་ཚིག་ག་ནས་བསྟན་གྱི་འདུག་ག་ཟེར་འདུག་ན། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། སླན་ཆད་ཟེར་ལབ་དུས་ཙམ་ལ་ཕྱིན་ཆད་ཟེར་གྱི་ཡོད་རེད། སྲོག་ལ་བབས་པ་ཡིན་ན་དེ་བྱེད་ཀྱི་མིན། གཅོད་ཀྱི་ཡིན། གཅོད་ཅིང་། དེ་ནི་དཔེ་གསུང་ཇི་མ་ཇི་བཞིན་མཚམས་ལས་མི་འདའ་བ་བྱེད་ཀྱི་ཡིན། སྡོམ་གྱི་ཡིན། བགྱིད་ལགས་སོ་ཟེར་ཁས་ལེན་གྱི་ཡིན་ཟེར་འདུག་ར་བ་ད། ད་འདི་ཤེས་དགོས་འདུག་ཨང་། རང་ཚོ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བ་རེད། ཨ་ནི་རྒྱུ་མཚན་ལྟུང་བཤགས་འདོན་གྱི་ཡོད་ན་ཡོད་པ་བྱེད། དེ་མེད་ན་སྤྱི་བཤགས་ར་ཟེར་རེད། ད་གང་ལྟར་དགོང་དག་བཤགས་པ་བྱས་ཡོང་དུས་ཙམ་ད་ངས་སྤྱིར་ཚེ་རབས་འཁོར་བ་ཐོག་མ་མེད་པ། ལྷག་པར་དུ་ཚེ་འདི་ལ་ནི་ཁས་མི་ལེན་པ་མང་པོ་ཅིག་ལེན་བླངས་ཀྱང་དེ་ནས་འགལ་བའི་ལས་སྡིག་པའི་ལས་འདི་དང་འདི་ལྟ་བུ་བྱས་སོང་། ད་ཡིན་ན་དངོས་གནས་དྲང་གནས་དཔེ་བསགས་ཤག་ད་ཕྱིན་ཆད་ང་སྲོག་ལ་བབས་ཡིན་ན་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར་བྱས་མཐོལ་བཤགས་བྱས་པ་ཡིན་ན། འོ་ད་དཔེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་སླེབས་པ་རེད། ཧ་གོ་སོང་ང་། ད་འདིའི་དཔེར་ན་ཐུགས་སྲོག་དང་དུག་ཁོང་དུ་ཕྱིན་པ་ལྟ་བུའི་འགྱོད་པ་སྐྱེ་དགོས་ཀྱི་ཡོད་རེད་ཟེར། ད་ལྟོ་ཆས་ཅིག་དང་ནོར་ཆས་དུག་ཁྱེར་དང་ཟས། ཟས་ཚར་ད་ག་དུག་ཡིན་པ་ཧ་གོ་སོང་ན། ད་ཞེ་སྡང་ག་ཚོད་སྐྱེ་གི་རེད། འགྱོད་པ་ག་ཚོད་སྐྱེ་གི་རེད། དཔེ་བསགས་སོང་། ད་ཡིན་ན་མ་ཤི་འགྲོ་གི་རེད། ངས་དུག་ཟས་བཞག་ཟེར་གི་རེད་པ། འོ་སྔར་བྱས་པའི་སྡིག་པ་དེ་ལ་དེ་ལྟ་བུ་ཞིག་དགོས་རེད། དཔེ་བསགས་བཞག་ད་ངས་དངོས་གནས་དྲང་གནས་ཡིན། དུག་ཟས་པ་ནང་བཞིན་གྱི་ཉེས་པ་བསགས་བཞག་ད་ཕྱིན་ཆད་ཡིན་ན་ང་སྲོག་ལ་ཐུག་འགྲོ་གི་ཡིན་ན་རྩ་བ་ཉིད་ནས་བྱེད་ཀྱི་མིན་ཟེར་ཏེ། འོ་ད་དེ་དགོས་རེད། ཧ་གོ་སོང་ང་། སྔར་བྱས་ལ་འགྱོད་པ། ཕྱིན་ཆད་ལ་སྡོམ་སེམས་ཟེར། འགྱོད་སེམས་དང་སྡོམ་སེམས་ཡོད་པའི་སྒོ་ནས་བཤགས་པ་བྱས་པ་ཡིན་ན་ཐེངས་མ་ཐག་པ་ཁྱོན་ནས་ཡོད་མ་རེད། གཞན་ཕར་བཞག་ད་ང་རང་ཚོ་འདི་ཐག་རིང་ཐུང་རབ་བྱས་པ་ཡིན་ན། ད་དཔེ་མ་ཤི་བར་དུ་བྱེད་ཀྱི་ཡིན་ཟེར་དེ་འདྲ་ཐུབ་ཀྱི་མི་འདུག་ན། ལོ་གཅིག་བྱེད་ཀྱི་མིན་ཟེར་ཏེ་དེ་འདྲ་བྱེད་དགོས་པ་འདྲ་ཡོད་རེད། དེ་ཡོང་གི་མི་འདུག་ན་ཟླ་བ་གཅིག་ཙམ་འདི་གང་ལ་སྲོག་ལ་ཐུག་འགྲོ་གི་ཡོད་ན་བྱེད་ཀྱི་མེད་ཟེར་ཡང་འོ་ཐུག་སེ་སྡོམ་སེམས་བྱེད་ཡ་ཡོད་ཧ་གོ་སོང་ང་། ཨ་ལས་དེ་མེད་ན། ང་རང་ཚོ་ལ་དཔག་པའི་ཉི་མ་རེ་རེ་ཐུག་སེ་སྡོམ་སེམས་བྱས་བྱས་ན་ཡག་པོ་ཡོད་རེད་ད། ད་གང་ལྟར་དེ་རིང་ང་ཤི་འགྲོ་དགོས་ན་ངས་འདི་བྱེད་ཀྱི་མེད་ཟེར་བྱས་བྱས་ཨ་ནི་དེ་རིང་དམ་བཅའ་གཙང་མ་ཞིག་བྱས་བཞག་རེད་བ། སང་ཉིན་ནམ་ལངས་འདི་ཙམ་ལ་ཡང་ཨོ་ད་དེ་རིང་ང་ཤི་འགྲོ་དགོས་ན་འདི་བྱེད་ཀྱི་མེད་ཟེར་ཏེ་དེ་ནས་ཉིན་རེ་ཉིན་རེ་ཉིན་རེ་དམ་བཅའ་ཡག་པོ་ཅིག་བྱས་བཞག་རེད། མ་གཏོགས་ཅིག་གིས་དེ་ནས་ལོ་འཁོར་རེ་ང་དམ་བཅའ་བྱེད་ཀྱི་ཡིན་ཟེར་ཏེ་ཁག་པོ་ཆགས་ཀྱི་ཡོད་རེད། ཡང་གཏན་འཁེལ་ཡོད་ཙང་ལ་དེ་ནས་ཤོར་འགྲོ་གི་རེད་བ། ད་འདུག་སེ་ཤོར་འགྲོ་དུས་ཙམ་ལ་དཔེ་ཆ་ནང་དེ་འདྲ་ཡོད་རེད། དེ་ནས་ཉེས་པ་ཕར་དག་རྒྱུའི་ཚབ་ལ་ཡང་རྫུན་བཤད་ལ་ཉེས་པ་ཐུག་པ་ལས་ཡོད་རེད། ལོ་ནས་ལོ་འཁོར་མེད་ཟེར་ལབ། ཉི་མ་ཁ་ཤས་སོང་དུས་ཙམ་ལ་དེ་ནས་འགལ་འགྲོ་གི་ཡོད་ན་སྐྱག་རྫུན་བཤད་དང་རེད་བ། རྫུན་བཤད་ལ་ཉེས་པ་ཐུག་པ་ལས་ཡོད་རེད། དེ་ལས་ཁ་ཐུག་ཁ་ཐུག་ང་རང་ཚོ་མི་ཕལ་པ་སོང་ཙང་ཁྱུག་ཙེ་ཁྱུག་ཙེ་ཁྱུག་ཙེ་གཞན་ཕར་བཞག་ཨ་ལས་ཆུ་ཚོད་1་སོགས་དེ་འདྲ་དམ་བཅའ་བྱེད་ཐུབ་ཀྱི་རེད། ཆུ་ཚོད་1་ཟེར་དུས་སྒང་ལ་ང་དངོས་གནས་དྲང་གནས་ཁོང་ཁྲོ་ཟ་གི་མེད། ང་ཤི་འགྲོ་གི་ཡོད་ན་ཆུ་ཚོད་1་ང་ཁོང་ཁྲོ་ཟ་གི་མེད་ཟེར་ཡག་པོ་ཞུ་གི་རེད་བ། དམ་བཅའ་བྱེད་ཀྱི་འདུག་བ། ཆུ་ཚོད་1་དམ་བཅའ་བྱེད་ཀྱི་འདུག་བ། ཅུང་ཟད་ལས་ལྷག་ཡིན་ན་ད་དེ་རིང་ཉིན་མོ་འདི་ཟེར་དུས་སྒང་ལ་དངོས་གནས་དྲང་གནས་ཡིན་ངས་སྐྱག་རྫུན་ང་སྲོག་ལ་ཐུག་གི་ཡིན་ན་ཤོད་གི་མེད་ཟེར་ཉི་མ་1་དམ་བཅའ་བྱེད་ཀྱི་རེད། ཡག་པོ་ཞེ་པོ་ཅིག་ཡོད་རེད་བ། ཐུགས་ཚེ་དེ་ནི་ཕན་ཡོན་ཆེན་པོ་ཡོད་པ་ལས་སླ་པོ་ཡོད་པ་ང་རང་ཚོ་ལ་འཚམ་པོ་ཞེ་པོ་ཅིག་ཡོད་རེད། ཧ་གོ་སོང་ང་། མ་གཏོགས་ཅིག་གིས་མ་ཤི་བར་དུ་མེད་བྱེད་ཀྱི་མེད་ཟེར་ཏེ་འོ་ད་སྐྱག་རྫུན་སྤང་འགྲོ་ཡ་ཉེན་ཁ་ཡོད་རེད། ད་ད་ད་རྐྱེན་གྱི་འཕྲད་ཡོང་དུས་ཙམ་དེ་ཤོར་འགྲོ་ཉེན་ཁ་ཡོད་རེད་བ། དེ་ལ་ཉི་མ་གཅིག་དང་གཉིས་དེ་རྣམ་དག་ཡོང་གི་མ་རེད་བ། ཨོ་དེ་འདྲ་རེད་ཤག་འོ་འདི་གལ་ཆེན་པོ་ཡིན་ཟེར་ཡོད་རེད། ཧ་གོ་སོང་། ང་རང་ཚོ་མི་ཕལ་པ་ལ་དུས་ཚོད་ཐུང་དུ་ཐུང་དུ་ནང་དམ་བཅའ་བྱེད་ཐུབ་ཡིན་ན་ཡག་པོ་ཞེ་དྲག་ཡིན་དགོས་རེད་ཟེར། འོ་དེ་འདྲ་རེད་ཤག་ད་འདི་ཤེས་སོང་ང་། འོ་ད་དེ་བས་དོ་ང་ཚོ་ད་གང་ལྟར་འདི་ལྟུང་བཤགས་དང་འབྲེལ་བའི་སྒོ་ནས་བཤགས་པ་བྱ་ཚུལ་གྱི་ད་འདི་སྟོབས་བཞི་དེ་འོ་ཐུག་ཕྱིན་འདུག་ད་སྟོབས་བཞི་དེ་ཐུག་ཚར་བ་རེད། བགོ་བཤའ་རྒྱག་ཕྱིན་ན་བྱེད་ཞུ་ལ། སྟོབས་བཞི་དེ་ག་རེ་རེད། འདི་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 རེད་ཟེར་བྱས། ཨ་ན། སུན་ཁ་སང་འདི་རྟེན་གྱི་སྟོབས་དེ་ག་ནས་ཕུལ་ཕུལ་ཐོག་རེད། ལྟུང་བཤགས་སྒོ་འདི་ནས་འདི་ག་ཐོག་རེད། དེ་ཡག་པོ་ཞིག་ཏུ་གོ་རིམ་བྱེད་ཐུབ་རེད། ཧ་གོ་སོང་ང་། དཔེར་ན། དེ་འདུག་ག་ང་རང་ཚོ་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་ཞུ་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཟེར་བ་འདུག་ལྟུང་བཤགས་ནང་གི་ཚིག་ཨོ་དེ་ཨ་ནི་རྟེན་གྱི་སྟོབས་ཨོ་དེ་ཚང་གི་ཡོད་རེད་ཟེར། ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་ཟེར་ནས་སྐུ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ཟེར་བ་འདུག་གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་ཟེར་དེ་ཡོད་ཀྱི་ཡོད། ཧ་གོ་སོང་ང་། སྟོབས་གཉིས་ཚང་སོང་ང་། ད་དེའི་གཤམ་དེ་ནས་དེ་ལས་འདུག་ག་དེ་དག་ལ་སོགས་པ་ཟེར་ཟེར་ནས། ཨ་ནི། ནུས་པའི་སྟོབས་ཟེར་ཟེར་བའི་སྟོབས་དེ་རེད། ག་རེ་ཡིན་ནོ། རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་རེད། སླན་ཆད་ཀྱང་ཆོས་ཀྱི་སྡོམ་པར་བགྱིད་ལགས་སོ་ཟེར་བའི་ཚིག་གི་ཉེས་པ་ལས་རབ་ལྡོག་པའི་སྟོབས། འོ་ད་སྟོབས་བཞི་ཏག་ཏག་བྱས་པའི་ཚང་རེད། མོ། འདི་ཚང་མ་ང་རང་ཚོ་ལྷོག་རོགས་ཀྱི་རྐང་གྲངས་ཀྱི་ཐུག་དགོས་ཀྱི་ཡོད་ད། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་ཞུ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཟེར་བའི་སྟོབས་བཞིའི་ནང་ནས་རྟེན་གྱི་སྟོབས་དེ་དེ་ནས་ཚང་། འོ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ཟེར་ནས། དེ་ནས་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ཟེར་བའི་གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་དེ་ཚང་བ་རེད། ཧ་གོ་སོང་ང་། དེ་དག་ལ་སོགས་པ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་ཟེར་ཟེར་ནས་ནུས་པའི་སྟོབས་ཟེར་ཟེར་བའི་སྟོབས་རྣམ་པར་སུན་འབྱིན་པའི་སྟོབས་དེ་ཚང་བ་རེད། སླན་ཆད་ཀྱང་ཆོས་ཀྱི་སྡོམ་པར་བགྱིད་ལགས་སོ་ཟེར་ཏེ་ཉེས་པ་ལས་རབ་ལྡོག་པའི་སྟོབས་དེ་ཚང་བ་རེད། འོ་ཧ་ལ་ད་སྟོབས་བཞི་ཐུགས་སུ་ཚང་བ་རེད། ད་དེ་ག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ང་ཚོ་གཉེན་པོ་སྟོབས་བཞིའི་སྒོ་ནས་དེ་ནས་བཤགས་པ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཟེར་བྱས། འུ་ཐུག་ཚོ་རེད་ཤག་ད་འདི་སང་གཤམ་འདིར་མ་བར་དུ་འགྲེལ་བཤད་རེད་ཟེར་བྱས། ད་འདི་ཚར་བྱེད་དགོས་མི་འགྲོ། འདུག་ཟེར་བྱས། དེ་ནས་ད་གཤམ་དེ་ཅི་འདུག་བ། ང་རང་ཚོ་ད་གཤམ་དེ་བསྔོ་བའི་ཕུང་པོ་ཟེར་དེ་ཡང་འདི་ནས་མ་ཕུང་པོ་གསུམ་པ་ཟེར་གི་འདུག་བ། ལྟུང་བཤགས་དེ་ལ་ཡང་ཕུང་པོ་གསུམ་པ་ཟེར་གི་རེད། ཕུང་པོ་གསུམ་དེ་ཤེས་དགོས་ཀྱི་ཡོད་ད། ཕྱག་འཚལ་བའི་ཕུང་པོ། བཤགས་པའི་ཕུང་པོ། བསྔོ་བའི་ཕུང་པོ་ཟེར་ཏེ་ཕུང་པོ་གསུམ་གྱི་གྲངས་འདིར་ཧ་གོ་སོང་ང་། ཕུང་པོ་གསུམ་པའི་མདོ་ཟེར་འདུག་བ། འདི་ལ་ཡང་ཕྱག་འཚལ་བའི་ཕུང་པོ། བཤགས་པ་བྱ་བའི་ཕུང་པོ། བསྔོ་བའི་ཕུང་པོ་ཟེར་འདུག་གཅིག་ཡོད་རེད། གྲངས་ཀ་རུ་ཧ་གོ་སོང་ང་། ཨ་ནི་ཡང་ང་ཚོ་ཐོས་ཐུབ་པ་ལ་དེ་འདྲས་བྱས་བསྡད་ཀྱི་རེད། འདིའི་ས་བཅད་རུ་བྱས་ན། བཤགས་པའི་ཡན་ལག་བསྔོ་བའི་ཡན་ལག་ཡན་ལག་ལྷག་མ་ཟེར་བྱས་ཀྱང་ཡང་ཐུགས་སུ་གསུམ་པའི་གྲངས་ཀྱི་རེད། རེད་དེ་ད་འདི་ཨ་རེ་ང་ཚོ་ཐུགས་སུ་བྱེད་ཤོག་བསགས་སྦྱང་སྤེལ་གསུམ་བསགས། དེ་ནས་བསོད་ནམས་བསགས། སྡིག་པ་སྦྱང་། དགེ་བ་སྤེལ། བསགས་སྦྱང་སྤེལ་གསུམ་དེ་རྒྱུན་ལྡན་གྱི་སྐད་ཆ་རེད། རྒྱུན་ལྡན་གཅིག་པ་རེད་པ། ཐུགས་སུ་བྱས་ནས་ད་མདོར་བསྡུ་ན་ལྟུང་བཤགས་དེ་ལ་ཡང་ཕུང་པོ་གསུམ་པ་ཟེར་གྱི་རེད། ཕུང་པོ་གསུམ་པ་ཟེར་ཏེ་དེ་ནས་ཕྱག་འཚལ་བའི་ཕུང་པོ་གཅིག། བཤགས་པ་བྱ་བའི་ཕུང་པོ་གཅིག་བསྔོ་བའི་ཕུང་པོ་གཅིག་སྟེ་ཕུང་པོ་གསུམ་འདུག་ཟེར་རེད། ད་ཁ་ཅིག་གིས་བསྔོ་བ་ཟེར་དེ་ལ་ཡང་རྗེས་སུ་ཡི་རང་གི་ཕུང་པོ་གཅིག་སྟེ་དེ་འདྲས་སྦྱང་མཁན་ཡོད་རེད། ད་གང་ལྟར་གསུམ་ལ་འདུག་ཟེར་རེད། ཧ་གོ་སོང་ང་། ཕུང་པོ་གསུམ་ཟེར་འདུག་ཟེར་བྱས། ད་དེ་ཧ་གོ་སོང་ང་། ད་འདི་ནས་མར་བསྔོ་བའི་ཕུང་པོ་དེ་སླེབས་ཀྱི་ཡོད་རེད། ཕྱག་འཚལ་བའི་ཕུང་པོ་དང་བཤགས་པའི་ཕུང་པོ་ད་དེའི་གོང་ལ་ཕྱིན་ཚར་རེད། ད་བསྔོ་བའི་ཕུང་པོ་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་ལབ་པ་རེད། བསྔོ་བའི་ཕུང་པོ་དེ་ལ་གཉིས་ཡོད་རེད། དགོངས་གསོལ་གཅིག་དང་བསྔོ་བ་དངོས་གཉིས་ཡོད་རེད། ཧ་གོ་སོང་ང་། དགོངས་གསོལ་དེ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར། སླར་ཡང་ཧ་གོ་སོང་ང་། དེའི་གོང་ནས་སངས་རྒྱས་ཀྱི་མཚན་མང་པོ་ཞིག་སྨོས་ཚར་རེད་དེ། སླར་ཡང་ང་རང་ཚོ་ཡང་ཞུ་སྦྱོར་ཅིག་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་ཡང་ང་ལ་ཅིག་གསན་རོགས་གྱིས་ཟེར་ལབ་པ་རེད། ཨ་ནི་ང་ཉན་ནས་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་ཙམ་ན། ད་ཡང་ངས་ཨོ་ད་འདི་འདྲ་འདི་འདྲ་འདི་འདྲ་བྱེད་ཡ་ཡོད་ཟེར་བྱས་ཏེ་ཡང་སྙན་སེང་རོབ་ཅིག་ཞུ་གི་ཡོད་རེད། ཧ་གོ་སོང་ང་། དགོངས་སུ་གསོལ་ཟེར་བྱས། དེ་དགོངས་གསོལ་དེ་བྱས། དེ་ནས་བསྔོ་བ་དངོས་དེ་ག་རེ་ཟེར་ན། ད་སོ་སོས་དགེ་རྩ་བྱས་བཞག་པ་དེ་ག་ཡར་བསྔོ་གི་ཡོད། ད་དེ་ག་སངས་རྒྱས་ལ་བཅོལ་གི་ཡོད། ཧ་གོ་སོང་ངོ་། དེའི་གོང་གི་དེ་ག་དེ་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ང་ལ་གསན་རོགས་གྱིས། ངས་བསགས་མ་བསགས་མི་འདུག་འབད་མ་འབད་མི་འདུག་ཐམས་ཅད་ཁྱེད་རང་ལ་ཞུ་གི་ཡིན། མཐོལ་ལོ་བཤགས། ཐུགས་རྗེས་གཟིགས་ཟེར་ལབ་སོང་ང་། ད་གཤམ་དེ་ཏོག་ཙམ་བློ་བདེར་ཕྱིན་བྱས། ལྷོད་ལྷོད་རབ་སེམས། ད་ཡང་སླར་ཡང་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། ཡང་ང་རང་གི་དེ་ནས་བདག་གི་སྐྱེ་བ་འདི་དང་། སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ། སྐྱེ་གནས་གཞན་དག་རེ་རེ་གཞན་དག་ཏུ་སྦྱིན་པ། ད་འདི་ནས་མར་ཡང་བསོད་ནམས་རབ་དགེ་བ་ཆེན་པོ་རབ་དེ་འདྲ་ཡོད་པ་དེ་གས་དེ་ཨ་ནི་འདི་འདྲ་འདི་འདྲ་ཡོད། ཨ་ནི་དེ་ཡར་གསན་རོགས་གྱིས། དེ་ནས་དགེ་རྩ་དེ་གས་ཡར་མྱང་རོགས་གྱིས། སངས་རྒྱས་ཐོབ་ཡག་གི་རྒྱུ་ལ་ཡང་ངས་བཅོལ་གི་ཡིན་ཟེར་ཡག་ཚོ་རེད། འདི་གཤམ་དེ་ནས་མར། འོ་ཐུགས་རྗེ། བདག་གི་སྐྱེ་བ་འདི་དང་ཟེར་ལབ་དུས་ཙམ་ལ། སྐྱེ་བ་འདི་དང་ཟེར་དུས་སྐྱེས་པ་ནས་མ་ཤིའི་བར་དེ། ད་ཚེ་ད་ག་རང་གི་སྐྱེས་པ་ནས་མ་ཤིའི་བར་དེ་ལ་བདག་གི་སྐྱེ་བ་འདི་དང་ཟེར་གི་རེད། སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས། སྐྱེ་བ་ཐོག་མ་ཟེར་ལབ་དུས་ཙམ་ལ་ང་རང་ཚོ་དང་པོ་སྐྱེས་ཡོང་ས་དེ་ལ་ཡར་བརྩི་དགོས་པ། ད་ཐོག་མ་དེ་ད་འདི་ནས་མཛུབ་གུ་བཙུགས་ནས་འདི་མན་ཆད་ལ་ང་རང་ཚོ་ཡོང་ན་འདི་ནས་གཞུང་ཞབས་སུ་མཛུབ་གུ་བཙུགས་ཡ་རྩ་ནས་ཡོད་མ་རེད་ད། འཁོར་བ་ལ་ཐོག་མའི་མཐའ་མེད། ཐ་མའི་མཐའ་ཡོད་ཟེར་ལབ་པའི་ཆོས་འབྲེལ་ནང་དུ་ཡང་། ཐོག་མ་མཛུབ་གུ་བཙུགས་ས་ཡོད་མ། མཐའ་ཁོ་ར་ཡོད་མ། ང་རང་ཚོ་དེ་སོང་བ་ཡིན་ན་མཐའ་ཐུག་ཡ་ཡོད་མ། འོ་ད་དེ་འདྲས་ཅིག་རིང་ལ་བརྩི་གི་ཡོད་རེད། ང་རང་ཚོ་ཧ་གོ་སོང་ངོ་། ཐོག་མའི་སྐྱེ་བ་ཐོག་མའི་མཐའ་མ་མཆིས་པ་ནས་འཁོར་བ་ན་ང་རང་འཁོར་བཞག་ཧ་གོ་སོང་ང་། འཁོར་བ་ན་འཁོར་ནས། ད་འཁོར་བའི་སྐྱེ་གནས་འདི་དང་འདིའི་གནས་སྐབས་སུ་ཟེར་གྱི་ཡོད་རེད། སྐྱེ་གནས་གཞན་ཟེར་ལབ་དུས་ཙམ་ཅིག་ད་འདུག་སེ་སྐྱེས་ཡོང་དུས་ཙམ་ཡང་སྔ་མ་སྔ་མའི་གནས་སྐབས་སྐབས་རེ་ང་རང་ལྷ་རབ་དེ་འདྲ་དང་སྐབས་རེ་མིའི་སྐྱེ་བ་རབ་དེ་འདྲ། སྐྱེ་གནས་གཞན་དག་འོ་དེ་འདྲ་སྐྱེ་བ་གནས་ཡོད་རེད་ཟེར། ལེན་པའི་གནས་སྐབས་ལ་ག་རེ་བྱས་པ་ཟེར་ན། ཨ་ནི་གཞན་དག་ཏུ་སྐྱེ་བ་ལེན་པའི་གནས་སྐབས་ལ་སྦྱིན་པ། ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་བསྡད་མཁན། འོ་ད་དེ་འདྲ་བྱས་པ་ཡིན་ན་ཟས་ཁམ་གཅིག་ཙམ་བསྩལ་བའི་དགེ་བ་རབ་དེ་འདྲ་ང་རང་ལ་ཡོད་སྲིད་པ་རེད་ཟེར། ད་ལྷ་མིའི་སྐྱེ་བ་རབ་དེ་འདྲ་སླེབས་ཡོང་དུས་ཙམ་ལ་དུད་འགྲོའི་སྐྱེ་གནས་དེ་འདྲ་ལ་ཡང་ཟས་ཁམ་ཟེར་ན་ཁ་གང་རེད། ཐུར་མ་གང་རེད། འོ་ད་དེ་འདྲའི་རབ་ཅིག་སྟོན་མྱོང་ཡོད་མདོག་ཁ་པོ་རེད། འོ་དེ་ལ་དགེ་བ་ཞིག་ཡོད་རེད། ད་དེ་ག་དེ་བསྔོ་གྲངས་རབ་ཅིག་དེ་ཡང་བསྔོ་གི་ཡོད་རེད། ཧ་གོ་སོང་ངས། སྦྱིན་པ། འོ་ད་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་བསྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་ན། ང་རང་ཚོ་སེམས་ཅན་དུད་འགྲོ་དེ་འདྲ་ལ་ཡ་ཏོག་ཙམ་ཏོག་ཙམ་རབ་དེ་སྤྲད་ཐུབ་པ་ཡིན་ན་དེ་བསྔོ་བ་བྱེད་ཡག་འདུག་ག་དཔེ་ཆ་ནང་གོང་ནང་འདུག་ག་གཞན་མང་པོ་རྣམས་ཀྱི་ཁ་གང་དུ་རེད། ཨ་ནི་དཔེ་ལོ་གཅིག་ཟླ་བ་གཅིག་ཉི་མ་གཅིག་དེ་འདྲ་ཁས་ལེན་ནས་སྟོབས་རྒྱས་རབ་དེ་འདྲ་སྤྲད་ཐུབ་ན་དེ་ནི་ཕན་ཡོན་ཆེན་པོ་ཞེ་དྲག་ཡོང་ཤེས་འདུག་ག་དངུལ་ད་སུ་སུ་རེད་ཤག་འོ་ཟས་ཁམ་གཅིག་ཙམ་བསྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་། དེ་ནས་བདག་གི་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། ད་ལྷ་མི་ལ་སྐྱེ་བའི་གནས་སྐབས་དེ་འདྲ་ལ་ཕན་ཐོགས་རབ་ལས་ལས་བྱུང་མྱོང་དགོས་རེད་བ། ཚུལ་ཁྲིམས་རབ་ཆེན་པོ་ཆེན་པོ་བསྲུང་མྱོང་ཡོད་རེད། སྦྱིན་པ་རབ་ཆེན་པོ་ཆེན་པོ་བཏང་མྱོང་ཡོད་རེད། ད་འོ་འདི་གས་དེ་ཟེར་ཏེ་བསྔོ་གྲངས་ཅིག་བྱས་བྱས་ནས་ཡང་བསྔོ་གི་ཡོད་རེད། ཧ་གོ་སོང་ངས། བསྔོ་བ་བྱེད་ཀྱི་ཡོད་རེད། འོ་ཐུགས་རྗེ་ཆེ། ད་བདག་གི་ཚུལ་ཁྲིམས་བསྲུང་ཟེར་ལབ་པ་ད་འདི་དེ་འདྲ་རེད། ད་ང་རང་ཚོ་ཚུལ་ཁྲིམས་ཟེར་ཡག་དེ་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ཨ་ནི་སྡོམ་པ་གསུམ་གྱི་ཚུལ་ཁྲིམས། འོ་དེ་ཚོ་བཞག་ཡག་ཡོད་རེད། ཚུལ་ཁྲིམས་ཚུལ་ཁྲིམས་ཟེར་གྱི་འདུག་བ། ཚུལ་ཁྲིམས་བསྲུང་ཟེར་ལབ་དུས་ཙམ་ལ་ག་རེ་ཚུལ་ཁྲིམས་བསྲུང་བ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། འོ་སྡོམ་པ་གསུམ། སོ་ཐར་བྱང་སེམས་གསང་སྔགས་གསུམ་གྱི་སྡོམ་པ་བསྲུང་བའི་ཚུལ་ཁྲིམས། འོ་ད་དེ་ཟེར་གྱི་འདུག་བ། འདུག་སེ་བྱས། འོ་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། ད་ང་ཚོ་མི་དགེ་བཅུ་སྐད་ཆ་དེ་མང་པོ་ཞིག་ལབ་ཀྱི་བསྡད་ཡོད་རེད། དགེ་བསྙེན་འདྲ་པོ་ཡིན་ན་ང་རང་ཚོ་དགེ་བསྙེན་སྡོམ་པ་བླངས་ནས་དེ་ཁས་ལེན་བྱས་བྱས་བསྲུང་ཡག་འདུག་པ། འོ་དེ་ག་ཚང་མ་ཚུལ་ཁྲིམས་བསྲུང་བ་རེད། འདུག་ག་འདུག་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། འོ་ཐུགས་རྗེ་ཆེ། དེ་ནས་འདུག་སེ་བྱས། དེ་ནས་ག་རེ་ར། ད་བདག་གི་ཚངས་པར་སྤྱོད་པ་རེད། འོ་བདག་གིས་ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་དང་། ཚངས་པ་ཟེར་ཡ་དེ་ཐར་པ་ལ་ཟེར་གྱི་ཡོད་རེད། ཚངས་པ། མྱང་འདས། མྱང་འདས་ཟེར་ན་ཐར་པ་ལ་ཟེར་གྱི་རེད། ཧ་གོ་སོང་ང་། ཐར་པའི་གོ་འཕང་རྩ་ཆེན་པོ་ཞེ་པོ་རེད་གསུངས་རེད་པ། ང་རང་ཚོ། བྱས་ཙང་གཙོ་བོ་ག་རེ་ཟེར་ན་ང་རང་ཚོ། འོ། དེ་ནི་ཚངས་པ་མྱང་འདས་ཐོབ་བྱེད་ཀྱི་རྒྱུ། དེ་ནི་ཚད་མེད་བཞི་དང་། ཞེ་སྡང་གི་གཉེན་པོ་བཟོད་པ་སྒོམ་པ་ལ་སོགས་པ། འོ་འདི་གས་གོ་དགོས་ཀྱི་ཡོད་རེད། ཧ་གོ་སོང་ངོ་། བདག་གིས་ཚངས་པར་སྤྱོད་པ་ཟེར། ཚངས་པ་ཟེར་དུས་ཙང་ལྷ་ཚངས་པ་ཟེར་གྱི་ཡོད་མ་རེད་ད། ཚངས་པ་ཟེར་དེ་སུ་རེད་ཟེར་གྱི་འདུག་ན། ཚངས་པ་མྱང་འདས་གོ་དགོས་རེད། ཚངས་པ་ཐར་པ་ལ་གོ་དགོས་རེད། ཐར་པ་ཐོབ་བྱེད་ཀྱི་རྒྱུ་ངས་ཚད་མེད་བཞི་བྱས་པ་དང་། ཞེ་སྡང་གི་གཉེན་པོ་ངས་བཟོད་པ་སྒོམ་པ་ལ་སོགས་པ་ཟེར་གྱི་ཡོད་རེད། བདག་གིས་ཚངས་པར། ག་རེ་ཟ། ཚངས་པར་སྤྱོད་པའི་དགེ་བའི་རྩ་བ་གང་ལགས་པ་ཟེར་ལབ་འདུག་ཧ་གོ་སོང་ངོ་། ཚངས་པ་ཟེར་ན་འོ་དེ་གོ་དགོས་རེད་ད། འདི་ཚོ་ནོར་བ་ཐེབས་ཀྱི་རེད་པ་ང་ཚོ། འོ་གང་ལགས་པ་དང་། དེ་ནི་བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་སེམས་ཅན་ཡོངས་སུ་སྨིན་ཟེར་དེ་སེམས་ཅན་མ་སྨིན་པ་སྨིན་ཟེར་དེ་ག་རེ་ཟེར་ན། ཆོས་ཁྱོན་ནས་བྱེད་མི་ཤེས་མཁན་ཟེར་ཏེ་ཆོས་བྱས་ཏེ་ཁོ་ཆོས་བྱེད་ཤེས་མཁན་བཟོས་དང་སེམས་ཅན་སྨིན་པ་རེད། འོ་མ་ཎི་ཁྱོན་ནས་མི་བགྲང་མཁན་དེ་ལ་ཡ་ཁ་ཏ་ལ་ཚོ་བྱས་མ་ཎི་བགྲང་རྒྱུ་ཡོང་མཁན་གྱི་བཟོ་ཐུབ་ཟེར་ན་སེམས་ཅན་སྨིན་པ་བྱས་རེད། དེ་འདྲ་ང་ཚོ་ཡོང་གི་རེད་པ། དེ་འདྲ་ཡོད་ད་ཡོད། ད་འདི་ན་ཁྱེད་རང་ཚོ་སོ་སོ་པར་བཙུགས་ནས་དགེ་ཕྲུག་ཁ་ཤས་ཁ་ཤས་ཡོད་ཀྱི་རེད་པ། ནང་ལྟར་གཏན་འཁེལ་བའི་ནང་ལྟར་དེ་ག་ད་མང་པོ་ཡོད་ནི་དེ་ག་དགེ་ཕྲུག་ཆགས་ཟིན་ཡོད་ཀྱི་རེད་པ། ད་སོ་སོའི་འདིར་ཉན་སེམས་ལ་བཞག་མ་ཕྱིན་ཨ་ནང་ལྟར་ཁོ་ཚོ་ལ་ལབ་ཀྱི་ཡོད་ཀྱི་རེད་པ། ལབ་ནས་ཁོ་ཚོ་ད་མང་དྲག་རུ་ཕྱིན་ཡོད་ཀྱི་རེད་པ། དེ་དང་ཨོ་ད་དུང་གང་ག་སེམས་ཅན་མ་སྨིན་པ་སྨིན་པ་བྱས་རེད། ཧ་གོ་སོང་ཨ། དཔེར་ན་ལོ་ཏོག་གཅིག་པ་རེད། འབྲས་བུ་གཅིག་སྨིན་གྱི་མི་འདུག་ན་ལུད་རྒྱག་ཆུ་རྒྱག་ཁོ་ཡར་སྨིན་ཡོང་དུས་ད་ནི་མ་སྨིན་པ་སྨིན་པ་བྱས་རེད་པ། ཕན་ཐོགས་ཞེ་པོ་ཅིག་བྱུང་རེད་པ། ཨོ་དེ་ནང་བཞིན་རེད་ད། ཧ་གོ་སོང་ཨ། གཅིག་ཏོག་ཙམ་ཏོག་ཙམ་ང་རང་ཚོ་ཁ་ལ་ཉན་ཉན་རབས་དེ་འདྲ་ལ། ཉན་མཁན་དེ་འདྲ་ལ་ཏོག་ཙམ་ཕར་ཁ་ཏ་ལབ་ཏུ་བྱེད་དགོས་ད། ཨ་ད་དེ་འདྲ་རང་མ་བྱེད། ཉེས་པ་ཆེན་པོ་ཞེ་དྲག་ཡོད་རེད། ཡོད་ས་རེད་ཤག་ཧ་གོ་སོང་ང་། འདི་འདྲ་འདི་འདྲ་རེད་ཤག་ཨ་ནི་མཚམས་མཚམས་ཆགས་རབས་དེ་འདྲ་ཚོལ། འོ་ད། མི་འདྲ་རབས་དེ་འདྲ་ད་ཕྲུ་གུ་ཤེས་ཀྱི་མི་འདུག་ན་མ་ཎི་རབས་དེ་འདྲ་བགྲང་། ཡོན་ཆབ་རབས་དེ་འདྲ་ཕུལ། འདི་འདྲ་འདི་འདྲ་བལྟས་བལྟས་བལྟས་བྱེད་ད་ཡག་པོ་ཡོད་རེད། ཁ་ཏ་ལབ་བྱས་བྱས་ཁ་ཏ་ལབ་བྱས་ཁ་ཏ་འདིར་ཁོ་གོམས་གཤིས་ཀྱང་འདི་འདྲ་བྱེད་མཁན་དེ་ཆགས་འདུག་ན་སེམས་ཅན་སྨིན་པ་བྱས་པ་རེད་དེ། འོ་ཐུགས་སུ་རེད། སེམས་ཅན་ཡོངས་སུ་སྨིན་པར་བྱེད་པ་ཟེར་འདུག་ག་ད་ང་རང་ཚོ་ཡག་པོ་ཞེ་པོ་རེད་གསུངས་པ་རེད། འོ་ཐུགས་སུ་བྱས། སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། ད་འདིར་མ་བསྟན་ཡག་རབ་དེ་དེ་བསྟན་གྱི་འདུག་ང་རང་ཚོ་འདི་ཕར་ཕྱིན་དྲུག་དེ་འདི་ནས་བསྟན་གྱི་ཡོད་རེད། ཕར་ཕྱིན་དྲུག་ཡོད་པ། སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་བརྩོན་འགྲུས་ཤེས་རབ། ཕར་ཕྱིན་དྲུག་འདི་ནས་བསྟན་ཡོང་གི་ཡོད་རེད། ད་དུང་ཚོ་ད་དཔེ་འཁྲུག་འགྲོ་རེད། ད་ལས་གཡུག་གཡུག་བྱ་འདོད་མ་རེད། དེ་ནི་དོན་དག་ཚིག་རེ་རེ་ལ་འགྲེལ་བཤད་མང་པོ་ཁ་མང་པོ་རྒྱབ་ན་འཁྲུག་འགྲོ་དགོས་པ། ད་མདོར་བསྡུ་ན་འོ་འདི་ནས་མ་ཕར་ཕྱིན་དྲུག་འདི་ག་དེ་བསྟན་གྱི་ཡོད་རེད། སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དང་། དེ་ནི་བའི་བརྩོན་འགྲུས་བརྩམས་ནས་གཞན་ལ་ཕན་ཐོགས་ཤིང་གཞན་སྨིན་པར་བྱེད་པ་དེ་བརྩོན་འགྲུས་བསྟན་གྱི་ཡོད་རེད་པ། ཐོས་དེ་ནི་ཚངས་པར་སྤྱོད་པའི་ཐར་པ་མྱང་འདས་ཐོབ་བྱེད་ཀྱི་ཚད་མེད་བཞི་དང་། ཨ་ནི་ཞེ་སྡང་ལ་སོགས་པའི་ཆེད་དུ་བཟོད་པ་སྒོམ་པ་དེ་གཅིག་བསྟན་གྱི་འདུག་བཟོད་པ་ནི་བསྟན་གྱི་འདུག་བ། འདི་ཐོས་དེ་ཚུལ་ཁྲིམས་ནི་བསྟན་གྱི་འདུག་བ། ད་སྦྱིན་པ་ནི་བསྟན་གྱི་འདུག་ཟས་སྐོམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་ཟེར་ཏེ་སྦྱིན་པ་བསྟན་གྱི་འདུག་བ། ད་ཐུགས་སུ་རེད་ཤག་ཚུལ་ཁྲིམས་སྲུང་བའི་དགེ་བའི་རྩ་བ་ཟེར་ན་ཚུལ་ཁྲིམས་བསྟན་གྱི་འདུག་གོ། འདུག་སེ་བྱས། དེ་ནས་བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དང་ཟེར། ད་གཞན་དོན་དུ་རེད་བ། གཞན་དོན་དུ་ཨ་ནི་སྙིང་རྗེ་རབ་དེ་འདྲ་སྒོམ། བྱང་ཆུབ་སེམས་རབ་དེ་འདྲ་སྒོམ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཨ་ནི་དགེ་བའི་རྩ་བ་ཡོད་པ་དེ་དང་ཟེར་གྱི་ཡོད་རེད། འདིས་བསམ་གཏན་བསྟན་གྱི་ཡོད་རེད། སྒོམ་དགོས་རེད་བ། བྱང་ཆུབ་སེམས་དང་སྙིང་རྗེ་སྒོམ་དགོས་ཡོད་པ་སོང་ཙང་ཕར་ཕྱིན་དྲུག་གི་ནང་ནས་ལྔ་པ་དེ་བསྟན་གྱི་ཡོད་རེད། བསམ་གཏན་ཕར་ཕྱིན་ཟེར་བསྟན་གྱི་ཡོད་རེད། བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་ཟེར་འདུག་བ། ད། བླ་ན་མེད་པའི་ཡེ་ཤེས་ཀྱི་དགེ་རྩ་ཟེར་ལབ་དུས་ཙམ་ལ་བདག་མེད་རྟོགས་པའི་ཤེས་རབ་དེ་བསྟན་གྱི་ཡོད་རེད། ཤེས་རབ་ཀྱི་ཕར་ཕྱིན་དེ་བསྟན་གྱི་ཡོད་རེད། ཧ་གོ་སོང་ང་། འོ་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ། འོ་ད་འདིའི་བར་དུ་དེ་ནི་བསྔོ་བྱའི་དགེ་བ་དེ་གའི་ངོས་བཟུང་བ་རེད། ཧ་གོ་སོང་ང་། ད་ང་ཡི་སྡུག་པ་ཤ་སྟག་བྱེད་འགྱོ་མེད་སངས་རྒྱས་ལ་ཐུགས་ཞུ་གི་ཡོད་རེད་བ། ཡང་སྐྱེ་བ་གཞན་དང་གཞན་དག་ཏུ་དེ་ནས་ང་རང་ཅིག་ལྷ་མིའི་གོ་འཕང་ཐོབ་པའི་གནས་སྐབས་དེ་འདྲ་ལ་ཨ་ནི་ང་རང་ཚོ་ཟས་རོ་དེ་འདྲའི་ཁམ་གང་དུ་གང་དུ་སྦྱིན་པའི་དགེ་རྩ་བྱས་ཡོད། ཚུལ་ཁྲིམས་སྣ་རེ་སྲུང་བའི་དགེ་རྩ་བྱས་ཡོད། བཟོད་པ་ཆེན་པོ་སྒོམ་པའི་དགེ་རྩ་བྱས་ཡོད། སྙིང་རྗེ་ར་བ་དེ་འདྲ་ཆེན་པོ་སྐྱེ་བའི་དགེ་རྩ་བྱས་ཡོད། ཨོ་ད་དུ་ད་འདི་ཚོ་གང་ག་ཨ་ནི་ངས་འདི་འདྲའི་ར་བ་བྱེད་རྒྱུ་བྱུང་སོང་། ད་འདི་དགེ་རྩ་འདི་དེ་ནི་སེམས་ཅན་ཐམས་ཅད་ཁྱེད་རང་ལྟ་བུ་སངས་རྒྱས་གོ་འཕང་ཐོབ་པའི་དུས་ལ་འགྲོ་བར་ཤོག་ད་འདི་ཁྱེད་རང་ཚོ་གནང་རོགས་ཞེས་བྱས་ཏེ་དགེ་རྩ་ཡང་བསྔོ་གི་ཡོད་རེད། ཧ་གོ་སོང་ངོ་། འོ་འདི་བསྔོ་བྱའི་དགེ་བ་དེ་བསྟན་པ་རེད་བ། བསྔོ་ཡག་བྱས་མེད་ན་འགྲིག་གི་ཡོད་མ། བསྔོ་བྱའི་དགེ་བ་དེ་བསྟན་པ་རེད། འདུག་སེ་བྱས། ད་གཤམ་དེ་ན་མ་གང་ལགས་པ་བྱས། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་ལབ་དུས་ད་ལ་བསྔོ་བའི་ཡན་ལག་དེ་བསྟན་པ་ཡང་བསྔོ་བའི་ཡན་ལག་ ད་དགེ་བ་ཕྲན་བུ་ཕྲན་བུ་བྱས་བཞག་པ་དེ་གས་གཅིག་ཏུ་བསྡུས་ཤིང་ཟེར་བྱས། ཚུར་བསྡུས་ནས། འོ་དེ་ཧ་གོ་སོང་ང་རང་ཚོ། ད་འདི་ནས་མར་མང་པོ་གོ་ཤེས་ཀྱི་འདུག་བ། བསྡུས་ཤིང་བཟླུམས་ཏེ་བསྡོམས་ནས་ཟེར་གྱི་འདུག་བ། ཚིག་ཁྲི་ཕྲག་ཁ་པོ་ཅིག་ལབ་སོང་། བསྡུས་ཤིང་ཟེར་ལབ་འདུག་ད་ན་རང་གིས་བྱས་པའི་དགེ་བ་དེ་གས་ཚུར་བསྡུས་ཤིང་ཟེར་གྱི་འདུག་བ། དེ་ནས་བཟླུམས་ཏེ་ཟེར་ཏེ་གཞན་གྱི་དགེ་བ་དེ་གས་ཚུར་བཟླུམས་ཏེ་ཡིན་ཟེར་ལབ་པ་ཧ་གོ་སོང་ང་། བསྡོམས་ཏེ་བཟླུམས་ཟེར་འདུག་བ། བཟླུམས། བསྡུས་ཤིང་བསྡོམས་ཏེ་ཡིན་པ་རེད། བཟླུམས་ཏེ་ཟེར་བྱས། བསྡོམས་ནས་ཟེར་ཏེ་ག་རེ་ཟེར་ན་རང་དང་གཞན་གཉིས་ཀའི་དགེ་བ་ཕྱོགས་གཅིག་ཏུ་ཚུར་བསྡོམས་ཏེ་ཡིན་ཟེར་ལབ་པ་ཧ་གོ་སོང་ང་། ད་ཚིག་ལེགས་པར་བྱས་ན་འདུག་ས་རེད་ད། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བཟླུམས་ཏེ་བསྡོམས་ནས་ཟེར་འདུག་བ། ཚིག་འདྲ་པོ་འདྲ་པོ་ཡིན་འདུག་བ། བསྡུས་ཟེར་ཏེ་ང་རང་གི་དགེ་རྩ་ཐམས་ཅད་ཕྱོགས་གཅིག་ཏུ་ཚུར་བསྡུས་ཟེར་ལབ་རེད། བཟླུམས་ཟེར་ལབ་དུས་ཙམ་ན་གཞན་གྱི་དགེ་རྩ་དེ་གའི་ཕྱོགས་གཅིག་ཏུ་ཚུར་བཟླུམས་ཟེར་ལབ་རེད། བསྡོམས་ཟེར་ལབ་དུས་ཙམ་ན་རང་དང་གཞན་གཉིས་ཀྱི་དགེ་རྩ་དེ་ཕྱོགས་གཅིག་ཏུ་ཚུར་བསྡོམས་ཟེར་ལབ་རེད། འོ་ད་རྡོག་རྡོག་རབ་ཅིག་བཟོས་ནས་ཨ་ནི་ཡར་བསྔོ་གི་ཡིན་ཟེར་འདུག་ཟེར་ལབ་ཀྱི་ཡོད་རེད་ད། ཧ་གོ་སོང་ང་། འོ་བསྡོམས་ནས་བྱས་དེ་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བསྔོ་བས། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ་ཟེར། དེ་བར་དུ་དོན་དག་གཅིག་ལ་ཡོད་རེད། དེ་བར་དུ་བསྔོ་བའི་ཡན་ལག་དེ་རེད། བསྔོ་བྱའི་ཡན་ལག་ཧ་གོ་སོང་ང་། ད་འདི་ནས་མར་འདུག་ཟེར་ཙང་ང་རང་ཚོ་བླ་ན་མ་མཆིས་པ་ཟེར་གྱི་འདུག་བ། ད་འདི་དེ་རེད། བླ་ན་མ་མཆིས་པ་ཟེར་ཡག་ཡོད་དང་བསྔོ་ཡག་གི་བསྔོ་ཡུལ། དེ་ནི་བསྔོ་སའི་ཡུལ། བསོད་ནམས་ཀྱི་ཚོགས་བླ་ན་མ་མཆིས་པ་འགྲུབ་པ། བསོད་ནམས་ཀྱི་ཚོགས་བླ་ན་མ་མཆིས་པ་ལ་བརྟེན་ནས་འགྲུབ་པ། གཟུགས་སྐུ་དེ་བསྟན་གྱི་ཡོད་རེད། ཧ་གོ་སོང་ང་། གཟུགས་ཀྱི་སྐུ་ཟེར་ཏེ་བླ་ན་མ་མཆིས་པ་ཟེར་ཏེ་གཟུགས་སྐུ་བསྟན་པ་རེད། ད་ང་ཨ་ལས་གསལ་པོ་རབ་ཅིག་ལབ་ཡིན་ན། བླ་ན་མ་མཆིས་པ་ཟེར་ཏེ་གཟུགས་སྐུ་བསྟན། གོང་ན་མ་མཆིས་པ་ཟེར་ཏེ་སྤྲུལ་སྐུ་བསྟན། ཧ་གོ་སོང་ང་། གོང་མའི་ཡང་གོང་མ་ཟེར་ཏེ་གོང་མ་དང་པོ་དེ་བྱང་སེམས་དང་དེའི་གོང་མ་དེ་ག་རེ་ཟེར་ན་ཆོས་སྟོན་པའི་ལོངས་སྐུ་བསྟན་གྱི་ཡོད་རེད། སྤྲུལ་སྐུ། གཟུགས་སྐུ། གཟུགས་སྐུ་སྤྲུལ་སྐུ་ལོངས་སྐུ་གསུམ་བསྟན་སོང་ང་། སངས་རྒྱས་ཀྱི་སྐུ་གསུམ་དུ་བསྟན་ཡོད་རེད། དེ་ནས་བླ་མའི་ཡང་བླ་མ་ཟེར་ལབ་དུས་ཙམ་ལ་བླ་མ་དེ་ཉན་རང་དགྲ་བཅོམ་པ་བྱས། དེའི་བླ་མ་དེ་ག་རེ་ཟེར་ན་དེ་ནི་སྤྲུལ་སྐུ་བསྟན་གྱི་ཡོད་རེད། ཧ་གོ་སོང་ང་། བླ་མའི་ཡང་བླ་མ་ཟེར་ལབ་དུས་ཙམ་ལ་སྤྲུལ་སྐུ། ད་འགྲེལ་པ་ལ་རྒྱག་ཐུབ་ན་དེ་ནི་མང་ང་ཅིག་ལབ་ཀྱི་བསྡད་ཀྱི་འདུག་བ། མང་པོ་རེ་ལབ་ཀྱི་ཡོད་རེད་ད། འདུག་ཟེར་ད་ཕྱོགས་བསྡོམས་ཕྱོགས་བསྡོམས་རབ་ཅིག་མ་ལབ་ན་འགྲིག་མ་རེད་ང་རང་ཚོ། འོ་བླ་ན་མ་མཆིས་པ་གོང་ན་མ་མཆིས་པ་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཡོངས་སུ་བསྔོ་བ། བླ་ན་མེད་པ་ཡང་དག་པར་རྫོགས་པའི་ག་ས་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ་ཟེར། འོ་དེ་བར་དུ་བསྔོ་བའི་ཡན་ལག་ཏུ་ཡིན་པ་རེད་ཟེར། ད་འདིའི་ཚིག་འདི་ག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་འདུག་ཙམ་པ། བསྡུས་ཏེ་ཟེར་ན་རང་གི་དགེ་རྩ་ཕྱོགས་གཅིག་ཏུ་ཚུར་བསྡུས། བཟླུམས་ཏེ་ཟེར་ན་གཞན་གྱི་དགེ་རྩ་དེ་ག་ཚུར་བཟླུམས། བསྡོམས་ཏེ་ཟེར་ལབ་དུས་ཙམ་ལ་རང་གཞན་གྱི་དགེ་རྩ་ཕྱོགས་གཅིག་ཏུ་ཚུར་བསྡོམས། ད་བསྔོ་ས་དེ་ག་བ་ཡར་བསྔོ་དགོས་ཀྱི་ཡོད་རེད། ག་གི་ཆེད་དུ་བསྔོ་དགོས་ཀྱི་རེད་ཟེར་ལབ་དུས་ཙམ་ལ་ཨ་ནི་བླ་ན་མ་མཆིས་པ། དེ་སུ་རེད་ཟེར་གྱི་འདུག་ན། སངས་རྒྱས་ཀྱི་སྐུ་བཞི་ལ་ནི་གཟུགས་སྐུ། བླ་ན་མ་མཆིས་པ་ཟེར་ཏེ་གཟུགས་ཀྱི་སྐུ། ཨ་ནི་གཟུགས་ཀྱི་སྐུ་ལ་བླ་ན་མ་མཆིས་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བསོད་ནམས་ཀྱི་ཚོགས་བླ་ན་མེད་པ་ལ་བརྟེན་ནས་བྱུང་བའི་སྐུ་ཡག་ཤོས་སངས་རྒྱས་ཀྱི་གཟུགས་ཀྱི་སྐུ། འོ་དེ་ཟེར་གྱི་ཡོད་རེད། གོང་ན་མ་མཆིས་པ་ཟེར་ཡ་དེ་ད་དེ་རེད། ང་རང་ཚོ་ཡེ་ཤེས་ཆོས་སྐུ་ཟེར་བསྟན་གྱི་ཡོད་རེད། རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་སེམས་དེ་ལ་ཡང་སངས་རྒྱས་ཀྱི་སྐུའི་ནང་ནས་ཡེ་ཤེས་ཆོས་སྐུ་གཅིག་ཟེར་བའི་སྐུ་བཞིའི་ནང་ནས་ཧ་གོ་སོང་ང་། འོ་དེ་གཅིག་བསྟན་གྱི་རེད། ད་དེ་ནས་བླ་ན་མ་མཆིས་པ་བྱས། གོང་མའི་གོང་མ་ཟེར་ཡ་དེ་གོང་མ་དེ་བྱང་ཆུབ་སེམས་དཔའ་ལ་བཞག་ནས་དེའི་གོང་མ་དེ་ག་རེ་ཟེར་ལབ་དུས་ཙམ་ལ། བྱང་ཆུབ་སེམས་དཔའ་ལ་ཆོས་སྟོན་པའི་ཨ་ནི་ལོངས་སྐུ་དེ་གཅིག་བསྟན་གྱི་ཡོད། ཧ་གོ་སོང་ང་། ལོངས་སྐུ། བླ་མའི་བླ་མ་གཉིས་ལབ་འདུག་ག་བླ་མ་དེ་ཉན་རང་དགྲ་བཅོམ་པ་ལ་བཞག་ནས་དེ་ལ་ཆོས་བསྟན་མཁན་དེ་སྤྲུལ་སྐུ་རེད། སྤྲུལ་སྐུ་ཟེར་གྱི་རེད་བ་ད། ཆོས་གཟུགས་ཀྱི་སྐུ་བཞི་འོ་ཐོག་བསྟན་གྱི་ཡོད་ད། ཧ་གོ་སོང་ང་། ཆོས་གཟུགས་ཀྱི་སྐུ་བཞི། གཟུགས་སྐུ་གཅིག་བསྟན་སོང་ང་། དེ་ནས་ཡེ་ཤེས་ཆོས་སྐུ་གཅིག་བསྟན་སོང་ང་། ལོངས་སྐུ་གཅིག་བསྟན་སོང་ང་། སྤྲུལ་སྐུ་གཅིག་བྱས། ད་སྤྱིར་བཏང་དེ་རེད། ང་རང་ཚོ་ད་སྐུ་བཞི་བཞག་ཡོང་དུས་ཙམ་ལ་ངོ་བོ་ཉིད་སྐུ་གཅིག་བཞག་དགོས་རེད། ཡེ་ཤེས་ཆོས་སྐུ་གཅིག་བཞག་ཨ་ནི་ལོངས་སྐུ་སྤྲུལ་སྐུ་གཉིས་བཞག་དགོས་རེད་བ། ད་ད་ལྟའི་དེ་ནས་ངོ་བོ་ཉིད་སྐུ་ཟེར་དེ་ཤུགས་ལ་བསྟན་བཞག་དགོས་རེད་མ་གཏོགས་ཅིག་གི་ཚིག་དངོས་སུ་ཟིན་གྱི་ཡོད་མ། ད་འདི་ནས་སྐུ་བཞི་ག་རེ་བསྟན་གྱི་འདུག་ག་ཟེར་ན་གཟུགས་སྐུ་གཅིག་བསྟན་གྱི་འདུག་ག་གཟུགས་སྐུ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཡོད་རེད། འོ་ཁོང་ཚོ་གསུམ་གཅིག་བསྟན། ཨ་ནི་ཡེ་ཤེས་ཆོས་སྐུ་གཅིག་བསྟན། ད་མདོར་བསྡུ་ན་འདི་ནས་སྐུ་བཞི་བསྟན་ཟེར། ཧ་གོ་སོང་ང་། སངས་རྒྱས་ཀྱི་སྐུ་བཞི་འདུག་ཟེར་བསྟན་པ་རེད། ད་ལྟུང་བཤགས་35ལྟ་བུ་དེ་ནི་སྐུ་བཞི་ཀ་ཚང་གི་ཡོད་ད་ཧ་གོ་སོང་ང་། སྐུ་བཞི་ཀ་ཚང་གི་ཡོད་རེད། ལྟུང་བཤགས་35དེ་རེ་ཡག་རེད་བྱས་ན་ང་རང་ཚོ་སྣང་ཚུལ་ཟེར་ན་མི་འདུག་སོ་སྐྱེ་རེ་དྭགས་ཀྱི་སྣང་ཚུལ་ལ་སྤྲུལ་སྐུ་རེད་ཡོད་རེད་བ། རེད་དེ་སྤྲུལ་སྐུ་དེ་ལོངས་སྐུར་སྤྲུལ་བ་སོང་ཙང་ལོངས་སྐུ་སྔོན་ཕྱིན་ཚར་རེད་ཁོང་རྣམ་པ། ལོངས་སྐུ་ཐུགས་སུ་ཆེ། ཨ་ནི་ཡེ་ཤེས་ཆོས་སྐུ་ནི་སངས་རྒྱས་སོང་ཙང་ཁོ་རང་གི་ཐུགས་རྒྱུད་སེམས་དེ་ནི་ཡེ་ཤེས་ཆོས་སྐུ་ཟེར་དེ་རེད། ད་ཁོ་རང་སངས་རྒྱས་ཁོ་རང་བདེན་པས་སྟོང་པ་དེ་ལ་ངོ་བོ་ཉིད་སྐུ་ཟེར། འོ་ཐུགས་རྗེ་ལྟུང་བཤགས་35བདེན་པས་སྟོང་པ་དེ་ངོ་བོ་ཉིད་སྐུ། ལྟུང་བཤགས་35འི་ཐུགས་བརྩེ་བ་དེ་ཡེ་ཤེས་ཆོས་སྐུ། ལྟུང་བཤགས་35ཁོ་རང་སྤྲུལ་སྐུ། འོ་ད་ལྟུང་བཤགས་35སྤྲུལ་སྐུ་ཁོ་རང་སྤྲུལ་གཞི་ལོངས་སྐུ་ལ་བརྟེན་ནས་བྱུང་བ་སོང་ཙང་ལོངས་སྐུ་སྔོན་དུ་སོང་། འོ་ད་སྐུ་བཞི་ཀ་ཚང་རྒྱུ་བ་རེད། མ་རྫོགས་ཏེ་བྱས། ད་དེ་འདྲའི་ཞིག་རེད། ད་འདི་གས་ཧ་གོ་སོང་ང་། གོང་མའི་གོང་མ་བསམ་དུས་ད་དེ་ཚིག་ཁྲིད་པ་མི་འདུག་ང་རང་ཚོ། བླ་ན་མ་མཆིས་པ་ཟེར་དུས་གཟུགས་སྐུ་བསྟན། གོང་ན་མ་མཆིས་པ་ཟེར་དུས་སྤྲུལ་སྐུ་བསྟན། གོང་མའི་གོང་མ་ཟེར་གཉིས་བསྟན་གྱི་འདུག་པ། གོང་མ་དེ་བྱང་ཆུབ་སེམས་དཔའ་ལ་བརྩི་དགོས། དེའི་གོང་མ་ག་རེ་ཟེར་གང་འདུག་ཟེར་ན་བྱང་ཆུབ་སེམས་དཔའ་ལ་ཡང་ཆོས་བསྟན་གྱི་ལོངས་སྐུ། བྱང་ཆུབ་སེམས་དཔའ་གཙོ་བོ་ཆོས་བསྟན་གནང་མཁན་དེ་ལོངས་སྐུ་རེད། ཧ་གོ་སོང་ང་། སྤྲུལ་ལོངས་སྐུ་གཉིས་ཀྱི་ནང་ནས་ལོངས་སྐུ་དེ་ཡིན་པ་རེད། ལོངས་སྐུ་ཟེར་དེ་བཞུགས་ས་གནས་འོག་མིན་ཁོ་ན་ལ་བཞུགས། དག་ཞིང་དེ་ཁོ་ན་ལ་བཞུགས། གཞན་དག་ཙམ་ཕེབས་ཀྱི་མ་རེད། བཞུགས་ཀྱི་མ་རེད། ད་གང་ལྟར་ཆོས་གསུང་ས་དེ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ནང་ནས་བྱང་སེམས་འཕགས་པ་ཤ་སྟག་ལ་གསུང་གི་རེད་མ་གཏོགས་ཅིག་གཞན་དག་གི་ལོངས་སྐུ་མཇལ་ཐུབ་ཀྱི་ཡོད་མ། འོ་དེ་འདྲས་སོང་ཙང་གོང་མ་བྱང་སེམས་དང་། དེའི་གོང་མའི་ཡང་གོང་མ་དེ་ནི་བྱང་ཆུབ་སེམས་དཔའ་ལ་ཆོས་བསྟན་མཁན་གྱི་ལོངས་སྐུ། འོ་འདུག་ལོག་ཅིག་བྱས། ད་བླ་མའི་ཡང་བླ་མ་ཟེར་ལབ་འདུག་སོང་ན་བླ་མ་དེ་ཉན་རང་དགྲ་བཅོམ་པ་རེད། དེའི་བླ་མ་དེ་ག་རེ་ཟེར་འདུག་ན་ཉན་རང་དགྲ་བཅོམ་པ་ལ་ཡང་ཆོས་བསྟན་མཁན་གྱི་སྤྲུལ་སྐུ་བསྟན་པ་རེད། ཧ་གོ་སོང་ང་། དེ་དཔེ་ཆ་ནང་འདུག་ཟེར་བ་རེད། ང་རང་ཚོ་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་ཟེར་འདུག་བ། ཉན་ཐོས་དང་རང་རྒྱལ་ཟེར་དུས་སྐབས་འགའ་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བསྟན་པ་ལ་བརྟེན་ནས་བྱུང་བ་རེད་ཟེར་འདུག་ས་རེད། བྱས་ཙང་བླ་མ་དེ་ཉན་རང་དགྲ་བཅོམ་པ་དང་དེའི་བླ་མ་དེ་སྤྲུལ་སྐུ་བཞག་འོ་འདུག་ས་རེད། ཧ་གོ་སོང་ང་། ད་འདི་ཐུགས་སུ་གཅིག་ཡིན་ད་ང་རང་ཚོ་ད་འདི་གའི་ད་ཨ་ལས་མ་འདྲེ་མ་ཡ་མ་ཐུགས་སུ་འགྲེལ་བཤད་བྱས་པ་ཙམ་རེད་མ་གཏོགས་ཅིག་དེ་ལྟུང་བཤགས་མདོ་ནས་ཕྱག་རོགས་འཚལ་ཡོད་དུས་ཙང་ད་འདི་རེ་བསམ་བཏང་ཐུབ་ཀྱི་མ་རེད། ག་ཅིག་མ་རེད་བ། འོ་ཐུགས་སུ་ཆེ། འོ་དེ་ནས་ཡོངས་སུ་བསྔོ་བས་ཟེར་བྱས། དེ་ནས་འོ་ད་ཁོང་རྣམ་པའི་སྐུ་མདུན་ལ་ཡང་བསྔོ་གི་ཡོད་རེད། ཁོང་བསྔོ་ས་དེ་ཁོང་རྣམ་པའི་སྐུ་མདུན་ལ་ཡང་བསྔོ། ཨ་ནི་གྲངས་ཀ་དེ་སོ་སོས་བརྒྱབ། ད་དེ་ག་རེ་བྱེད་དུ་འགྲོ་ཟེར་ལབ་འདུག་ཙང་ལ་དེ་ནས་རང་གཞན་སེམས་ཅན་ཐམས་ཅད་ཨ་ནི་སྐུ་བཞིའི་གོ་འཕང་ཐོབ་ཡག་ཆེད་དུ་དེ་ནས་ཡང་བསྔོ་གི་ཡོད། ཧ་གོ་ང་བསྔོ་བསྔོ་ཟེར་ཏེ། དེ་འདྲ་འདྲ་པོ་ཟེར་ཡར་སྤྲད་པའི་སོ་རུ་ཟེར་བསྔོ་བསྔོ་ཟེར་ལབ་འདུག་ལག་པ་སྟོང་པ། འདུག་བྱས་ན་སྤྲད་ཡག་རེད་ཡོད་མ་རེད་པ། འདུག་སེ་མེད་པ་ཟེར་གྱི་ད་ང་ཆེན་པོ་བྱུང་མ་སོང་ཟེར་འདི་འདྲས་ཅིག་ཡོད། ཨ་ནི་འདི་དུ་བ་ཟེར་ཡ་དེ་ནང་ཞོར་རོ་ཟེར་ཡག་སོ་རུ་ཟེར་རེད། ཧ་གོ་སོང་ང་། ཕན་ཐོགས་ཆེན་པོ་བྱས་རེད། འོ་འདུག་སེ་བྱས་བླ་ན་མེད་པ་ཟེར་བྱས། ཡོངས་སུ་བསྔོ་བས། ད་བསྔོ་ཡིན་དུས་ཙང་ལ་བླ་ན་མེད་པ་དེ་ག་རེ་ཟེར་ཡང་ལབ་དུས་ཙང་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། ད་བླ་ན་མེད་པ་དེ། བླ་ན་མེད་པ་ཟེར་ལབ་དུས་ཙང་ད་དེའི་གོང་ན་དེ་ལས་ལྷག་པ་ཙང་ཡོད་མ་རེད། མེད་ཙང་སངས་རྒྱས་ཀྱི་གོ་འཕང་དེ་ལ་བླ་ན་མེད་པ་ཟེར་བ་རེད། བསྔོ་ཡག་དེ་ག་པར་བསྔོ་གི་ཡིན་པ་ཟེར་ན་ཚོགས་སྡོམ་འདྲ་པོ་ཅིག་བྱས་ཡོང་དུས་ཙང་ན་འོ་ད། བསྔོ་བས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཟེར། བྱང་ཆུབ་ཟེར་དེ་བྱང་ཆུབ་ཆེན་པོ། བྱང་ཆུབ་ཆེན་པོ་དེ་སངས་རྒྱས་ཀྱི་གོ་འཕང་ཟེར་གྱི་ཡོད་རེད། ཧ་གོ་སོང་ང་། འོ་བྱང་ཆུབ་ཏུ། ཡོངས་སུ་བསྔོ་བར་བགྱིའོ། མདོར་བསྡུ་ན་ངས་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བསམ་གཏན་དང་བརྩོན་འགྲུས་དང་ཤེས་རབ་ལ་སོགས་པ་ཕྲན་བུ་ཕྲན་བུ་བྱས་པའི་དགེ་བ་ཐམས་ཅད། ཨ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ད་ག་རང་བཟོ་ལྟ་དེ་རེད། བསྔོ་བ་དེ་ཧ་གོ་སོང་ང་། བསྔོ་བར་བགྱིའོ་ཟེར། ད་གཤམ་དེ་ནས་མར་ཐུག་ཟིན་མི་འདྲ་ང་རང་ཚོ། ད་དེ་ཧ་གོ་སོང་ང་། མདོར་བསྡུ་ན་སྐུ་བཞིའི་བདག་ཉིད་ཅན་དུ་སངས་རྒྱས་ཐོབ་པའི་རྒྱུ་ལ་ཕར་བསྔོ་བཞག་པའི་བསྔོ་བ་བསྔོ་བ་ཟེར་དེ་ཐོག་ཚོ་ལ་བ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ་དང་ཟེར། ད་ཡང་ང་རང་ཚོ་དེ་འདྲའི་རོགས་བྱེད་དགོས་བྱ། འདི་ནས་མར་ཕལ་ཆེར་ངོ་བོ་རེད། ད་འདི་གྲངས་ཀ་རོགས་གཅིག་རྒྱག་རྒྱུ་གཅིག་ཡོད་ཙང་ང་རང་ཚོ་འདི་ནས་མར་ཐུག་ཚེ་འདུག་བ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ་རེད། ད་འཇིག་རྟེན་ཁམས་ལ་ཕེབས་ཚར་བའི་སངས་རྒྱས་ཁོང་རྣམ་པ་ཚོ་དེ་དགེ་རྩ་ཡོངས་སུ་གཞན་དོན་དུ་རྫོགས་བྱང་ཐོབ་ཡག་ཅིག་ཏུ་བསྔོ་བཞག་ཟེར་ལབ་པ་རེད། འོ་ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར་པ་དང་། ད་གཞུག་གུ་ཕེབས་རྒྱུའི་སངས་རྒྱས་བཅོམ་ལྡན་འདས་དེ་གས་དེ་ཡང་དེ་ནས་དགེ་རྩ་གང་ག་ད་ཁོང་རྣམ་པས་རིམ་པས་རིམ་པས་བྱས་ནས་བསྔོ་ཡོད་རེད་ལ། ཨ་ནི་སོ་སོས་ཡང་འོ་ཐུག་སུ་བསྔོ་གི་ཡིན་ཟེར་ལབ་པ་རེད། ཇི་ལྟར་ག་ས་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་ཡོངས་སུ་བསྔོ་བར་གྱུར་པ་རེད། འོ་དེ་ནི་ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཀྱང་ཡོངས་སུ་བསྔོ་བར་མཛད་པ་རེད། ཨོ་ད་ཐུགས་ཟེར་རེད། ད་ལྟ་བཞུགས་པའི་སངས་རྒྱས་ཀྱིས་ཨ་ནི་དགེ་རྩ་ཐམས་ཅད་སེམས་ཅན་ཐམས་ཅད་རྫོགས་བྱང་ཐོབ་ཡག་ལ་བསྔོ་གི་འདུག་ཨོ་མ་འོངས་པའི་སངས་རྒྱས་ཀྱིས་ཡང་བསྔོ་བར་འགྱུར་གྱི་རེད། འདས་པའི་སངས་རྒྱས་ཀྱིས་ཡང་བསྔོ་ཟིན་བཞག་ཟེར་བ་ཐུགས་ཟེར་གྱི་ཡོད་རེད། མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཞེས་ད། དུས་གསུམ་གྱི་སངས་རྒྱས་ཀྱི་དགེ་རྩ་ཐམས་ཅད་རྫོགས་བྱང་ཐོབ་ཡག་ལ་བསྔོ་བ་ནང་བཞིན་ང་རང་གིས་ཡང་དགེ་རྩ་ཐམས་ཅད་དེ་ནི་སངས་རྒྱས་གོ་འཕང་ཐོབ་ཡག་ལ་བསྔོ་གི་ཡིན་ཟེར་བ་ཐུགས་ཟེར་རེད། བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། ཐུགས་ཟེར་བྱས་ད་གཤམ་དེ་ནས་སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་བྱས་དེ་ནས་ད་ང་རང་ཚོ་ཡན་ལག་ལྷག་མ་དེ་བསྟན་གྱི་ཡོད་རེད། ཡ་གི་རྩ་བའི་ས་བཅད་གསུམ་དུ་ཡོད་པ། ཡན་ལག་ལྷག་མ་བསྟན་པ་ཟེར་ཡག་ཅིག་ཡོད་རེད། འོ་ད་དེ་བསྟན་གྱི་ཡོད་རེད། ཡན་ལག་ལྷག་མ་ཟེར་བྱས། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་ཟེར། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ལབ་དུས་ཙམ་ལ་ད་གང་ལྟར་སོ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 ་ཡག་པ་ཉེས་པ་ག་རེ་བྱས་ཡོད་ན་ནི་སོ་སོ་གསལ་ཤོས་ཤེས་ཀྱི་རེད། ཨོ་དེ་ཟེར་གྱི་ཡོད་རེད། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་ཟེར་བྱས། བཤགས་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཉེས་པ་ཁས་བླངས་པ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། ཉེས་པ་དང་སྡིག་པའི་ཚོགས་གང་ག་སོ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 ས་ཨ་ནི་ང་རང་གིས་ཁས་ལེན་གྱི་ཡིན་ཟེར་ལབ་པ་རེད། བཤགས་སོ་ཟེར་དེ་ཉེས་པ་ཁས་བླངས་པའི་དོན་དག་རེད། ཧ་གོ་སོང་ང་། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་ཟེར་ཉེས་པ་ཐམས་ཅད་ནི་ཁས་བླངས་པ་ཡིན་ཟེར་གྱི་ཡོད་རེད། བཤགས་སོ་ཟེར་དེ་སོ་སོར་ཁས་བླངས་པ་བྱས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་ཟེར་དེ་བསོད་ནམས་ཐམས་ཅད་ཟེར་གྱི་འདུག་བསོད་ནམས་ཐམས་ཅད་ཟེར་དེ་སོ་སོའི་སྐྱེ་བོས་བསགས་པའི་བསོད་ནམས། འཕགས་པས་བསགས་པའི་བསོད་ནམས། རང་གིས་བསགས་པའི་བསོད་ནམས། གཞན་གྱིས་བསགས་པའི་བསོད་ནམས། བསོད་ནམས་ཐམས་ཅད་འོ་དེ་ཟེར་གྱི་ཡོད་ད། ཡིན་ཡང་རབ་བྱས་ན་འདིར་གང་ཟག་ལྔ་ཅིག་བཤད་ཀྱི་ཡོད་རེད། སངས་རྒྱས་འཕགས་སངས་རྒྱས་ཀྱི་བསོད་ནམས། བྱང་ཆུབ་སེམས་དཔའི་བསོད་ནམས། ཉན་ཐོས་ཀྱི་བསོད་ནམས། རང་རྒྱལ་གྱི་བསོད་ནམས། སོ་སྐྱེའི་བསོད་ནམས་ཟེར་ཏེ་གང་ཟག་ལྔའི་བསོད་ནམས་འོ་ཐུགས་སུ་བཤད་ཀྱི་ཡོད་རེད། མདོར་བསྡུ་ན་དེ་ནི་དཔེ་ང་རང་གི་བསོད་ནམས་ཀྱི་བྱ་བ་ཐམས་ཅད་དེ་ཟེར་གྱི་རེད་བ། བསོད་ནམས་ཐམས་ཅད་ཟེར་དེ་ནི་དཔེ་སྐྱེ་བ་ཐམས་ཅད་ཀྱིས་བསགས་པའི་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་ངོ་ཟེར་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། གཞན་རང་གཞན་ཐམས་ཅད་ཀྱིས་བསགས་པའི་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་བྱས་ན་ཨ་ཁྱེད་ཡག་པ་ལ་བསོད་ནམས་འདི་ལྟ་བུ་བསགས་ཤག་དཔེ་རེད་ཨ། ཡག་པོ་ཞུ། དེ་ནས་ང་རང་ཡང་དེ་ལྟ་བུ་ཞིག་ཡོང་བ་ཞུ། ཨོ་ད་དེ་ལ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་ཟེར་བྱས། སངས་རྒྱས་ཐམས་ཅད་ལ་ནི་བཀུར་ཞིང་གསོལ་བ་འདེབས་སོ། ད་འདི་ནས་མ་ཡང་ཡན་ལག་བདུན་པ་དེ་མཐོང་གི་ཡོད་རེད། ང་རང་ཚོ་རྗེས་སུ་ཡི་རང་དང་ཕྱག་འཚལ་བ་མང་ཕྱིན་ཚར་བ་ཁམས་པ་ལྟུང་བཤགས་ཀྱི་ནང་ནས་ཆ་ཚང་མཐོང་འདུག་ག་ཕར་ཕྱིན་དྲུག་ལྟུང་བཤགས་ནང་ནས་ཚང་གི་ཡོད་རེད། ཡན་ལག་བདུན་ཕར་ཕྱིན་ནང་འདི་ལྟུང་བཤགས་ནང་ནས་ཚང་ཡོང་གི་ཡོད་རེད། ཕྱག་འཚལ་བ་དང་མཆོད་པ་ད་དུང་མང་ཕྱིན་ཚར་སོང་ང་། ད་འདི་ནས་རྗེས་སུ་ཡི་རང་ངོ་ཟེར་ལབ་དུས་རྗེས་སུ་ཡི་རང་ཡང་བསྟན་གྱི་འདུག་ག་ཨ་ནི་གཤམ་དུ་བ་ཅི་ཡོད་རེད། བཀུར་ཞིང་ཟེར་ལབ་དུས་ཙམ་ལ་བཀུར་བ། གསོལ་བ་འདེབས་སོ་ཟེར་ན་གསོལ་བ་འདེབས་པའི་ཡན་ལག་ཡན་ལག་ལྔ་ཚང་ད་ལྟུང་བཤགས་ལས་ལྷག་པ་མི་འདུག་བང་མོ་དེ་ན་འདུན་ཤ་ད། གདོང་མང་གིས་ཡག་པོ་བྱེད་ཐུབ་པ་ཡིན་ན་དེ་ནི་ཡན་ལག་བདུན་པ་ཡི་ལས་ཚང་ཤག་བཤགས་པ་ནི་གང་ག་སྟོབས་བཞི་ནི་ལས་ཚང་ཤག་ཕར་ཕྱིན་དྲུག་ནི་ལས་ཚང་ཤག་ཐེག་པ་ཆེ་ཆུང་ཆོས་ཐམས་ཅད་ད་འདི་ན་ཚང་ཡོད་རེད། འོ་ནི། བཀུར་ཟེར་ལབ་དུས་ཙམ་ལ་ད་ཆོས་འཁོར་བསྐོར་བར་བསྐུལ་བ་ཟེར་ལབ་དུས། ད་འགྲེལ་པའི་ནང་དུ་བྱས་ན་ང་ཚོ་དེ་འདྲས་ཡོད་རེད། དཔེ་ཆ་བ་བྱས་ན་ཟེར་ན། ད་ལྟ་འཚོ་ཞིང་བཞུགས་པའི་ཨ་ནི་འཇིག་རྟེན་ཁམས་འདི་ལ་འཚོ་ཞིང་བཞུགས་པའི་སངས་རྒྱས་དེ་དག་ཀྱང་འཚོ་བ་སྒྲུབ་པ་དེ་དག་མྱ་ངན་ལས་མི་འདའ་བར་ཆོས་འཁོར་བསྐོར་རོགས་གྱིས་ཟེར་ཏེ་འོ་སོ་སོ་བ་དེ་ལ་ཁུར་རེད་ཡོད་རེད། ཧ་གོ་སོང་ངོ་། སངས་རྒྱས་ཐམས་ཅད་ལ་ནི་བཀུར་ཞིང་ཟེར་ཏེ་ཆོས་འཁོར་བསྐོར་བར་བསྐུལ་བ་རེད། ཆོས་འཁོར་བསྐོར་རོགས་གྱིས་ཟེར་ཡང་བསྐུལ་བ་རེད། ཧ་གོ་སོང་ང་། གསོལ་བ་འདེབས་སོ་ཟེར་ཏེ་དེ་ནི་མྱ་ངན་ལས་མི་འདའ་བར་ཡུན་ནས་ཡུན་དུ་བཞུགས་རོགས་གྱིས་ཟེར་ཏེ་གསོལ་བ་བཏབ་པ་རེད། ཧ་གོ་སོང་ང་། གསོལ་བ་འདེབས་པ་ཟེར་བྱས། འོ། བཀུར་ཞིང་གསོལ་བ་འདེབས་སོ། འདེབས་སོ་ཟེར་ཏེ་ད་ཡང་འདི་ལ་ཞུ་བ་བསྐུལ་བའི་བཟོ་འདྲ་ཟེར། ཧ་གོ་སོང་ང་། ཞུ་བ་བསྐུལ་རེད། བཀུར་ཞིང་གསོལ་བ་འདེབས་སོ། གསོལ་འདེབས་གསོལ་འདེབས་ཟེར་འདུག་པ། གསོལ་བ་བཏབ་གསོལ་བ་བཏབ་ཟེར་ཏེ་ཞུ་བ་བསྐུལ་ཡག་བཟོ་འདྲ་ཟེར། བླ་མས་གསོལ་འདེབས་ཟེར་ལབ་དུས་ཙམ་ཐུགས་རྗེས་གཟིགས་མྱ་ངན་ལས་མི་འདའ་བར་བཞུགས་རོགས་བྱེད་ཟེར་ཞུ་བ་བསྐུལ་བའི་བཟོ་འདྲ་ཟེར། ད་གསོལ་འདེབས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད་པ། ང་རང་ཚོ་གསོལ་བ་བཏབ་པ་དེ་གལ་ཆེ་ཤོས་ཡིན་ཟེར་གྱི་ཡོད་རེད། བཟླས་བརྗོད་བྱེད་པ་མང་ལགས་ཀྱང་། གསོལ་བ་འདེབས་པའི་གོང་ན་མེད་ཟེར་ལབ་པ་རེད། ཁ་འདོན་དགེ་སྦྱོར་བྱེད་ཡག་མང་པོ་ག་ཚད་ཡོད་ན་མེད་ན་བླ་མ་ལ་གསོལ་བ་བཏབ་ཡག་དེ་ལས་ལྷག་པ་མེད་ཟེར་གྱི་ཡོད་རེད། བཟླས་བརྗོད་བྱེད་པ་མང་ལགས་ཀྱང་། གསོལ་བ་བཏབ་པའི་གོང་ན་མེད། ཡི་དམ་བསྒོམ་པ་མང་ལགས་ཀྱང་། བླ་མ་བསྒོམ་པའི་གོང་ན་མེད་ཟེར་འདུག་ག་ད་ནི་ཡི་དམ་ཟེར་བ་མང་པོ་སྒོམ་གྱི་ཡོད་རེད་དེ། ཕྱོགས་གཅིག་ཏུ་བསྡུས་ཏེ་ནི་བླ་མ་བསྒོམ་ན་བ་ད་དེ་ལྷག་ཤོས་ཡིན་ཟེར་གྱི་ཡོད་རེད། འོ་ཐུག་ཚོད་རེད་ཤག་འདེབས་སོ་ཟེར། ད་སླར་ཡང་བསྔོ་སྐྱོར་ཅིག་བྱེད་ཀྱི་ཡོད་ད། དེ་ནས་མ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་ཟེར་འདུག་པ། ཡང་སླར་ཡང་ང་རང་ཚོ་བསྔོ་བའི་དོན་རབ་ཅིག་བསྟན་གྱི་ཡོད་རེད། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་ད་ངས་རིགས་དྲུག་གི་སེམས་ཅན་ཐམས་ཅད་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དེ་ནས་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུད་ལ་ལྡན་པ། འོ་ད་དེ་ལྡན་མཁན་གྱི་དེ་ནི་སྤྲུལ་ལོངས་ཀྱི་སྐུ་ལ་སོགས་པ། འོ་ད་འདི་ཐོབ་པར་གྱུར་ཅིག་ཟེར་གྱི་ཡོད་ད། སྨོན་ལམ་བརྒྱབ་རེད་དེ། འདི་ཐོབ་པར་གྱུར་ཅིག་སྨོན་ལམ་བཏབ་རེད། བསྔོ་བ་དང་སྨོན་ལམ་གཉིས་འདུག་བ། ད་བསྔོ་བ་སྨོན་ལམ་གཉིས་ལ་ཁྱད་པར་ཡོད་རེད་མི་འདུག་བསྔོ་བ་གཅིག་སྨོན་ལམ་ཟེར་འདུག་ག་བསྔོ་བ་སྨོན་ལམ་གཉིས་ལ་ཁྱད་པར་ཡོད་རེད་ད། བསྔོ་ཡག་གི་རྫས་ཅིག་ཡོད་ན་བསྔོ་བ་རེད། བསྔོ་ཡག་གི་རྫས་མེད་ན་སྨོན་ལམ་རེད། ཧ་གོ་སོང་ང་། ད་སོ་སོས་དགེ་བ་ཅིག་བསགས་ནས་སྨོན་ལམ་ཅིག་བཏབ་བཞག་པ་ན་བསྔོ་བ་དང་སྨོན་ལམ་གཉིས་ཀ་རེད་ཅེས་པ་ད། དགེ་བ་བྱས་མེད་པ་བྱས་ཡོང་ང་ཤོག་ཡོང་ང་ཤོག་ཟེར་སྨོན་ལམ་བཏབ་བཞག་པ་ན་སྨོན་ལམ་ཙམ་རེད་མ་གཏོགས་དེ་གི་བསྔོ་བ་མ་རེད། བསྔོ་བ་ལ་བསྔོ་བྱའི་རྫས་ཅིག་དགོས་རེད། བསྔོ་བྱའི་རྫས་བྱས་མེད་པ་ཨ་ནི་ཡོང་གི་ཡོད་མ་རེད། ལག་པ་སྟོང་པ་ལ་ཡ་ཐོབ་པ་ཤོག་ཐོབ་པ་ཤོག་ཡོང་ང་བྱེད་རོགས་བྱེད་ཡོང་ང་བྱེད་རོགས་བྱེད་ཟེར། ལག་པ་སྟོང་པ་ལ་ཁ་ཅིག་ཟེར་ཁྱེད་རང་ང་ལས་ཁུངས་རག་བྱེད་རོགས་བྱེད་ཟེར་བ་ཨ་ནི་ཡོད་མ་དེ་ནི་སྟོང་པ་རེད། ལག་པ་ཙམ་རེད་མ་གཏོགས་དེ་གི་དེ་རེད་ཕུལ་ཡག་རྡོག་རྡོག་བྱས་ཡོད་མ་རེད་བ། ང་དོན་དག་ཡོང་ང་བྱེད་རོགས་བྱེད་ཟེར་བ་རེད་བ། རྡོག་རྡོག་ཅིག་ཕུལ་ཡག་ཡོད་ན་ནི་དེ་ཕུལ་ཡོང་ང་བྱེད་རོགས་བྱེད་ཟེར་ལབ་ད་སྣང་དག་རེད་བ། འོ་དེ་ལྟར་ཆགས་རེད། ཧ་གོ་སོང་ང་། ང་རང་ཚོ་བསྔོ་བ་བྱས་ནས་ད་ནི་བསྔོ་རྒྱུའི་རྫས་ཅིག་དགོས་རེད། བསྔོ་རྫས་ཅིག་དགོས་རེད། འོ་དེ་ཡོད་ན་བསྔོ་བ་དང་སྨོན་ལམ་གཉིས་ཀ་རེད། དེ་མེད་ན་སྨོན་ལམ་རྐྱང་པ་རེད་མ་གཏོགས་ཅིག་བསྔོ་བ་མ་རེད་ད། འོ་དེ་ཤེས་དགོས་ཀྱི་ཡོད་རེད་བ། བསྔོ་བ་སྨོན་ལམ་ཁྱད་པར་དེ་འདྲ་ཡོད་རེད། འོ་འདུག་སེ་བྱས་ད་མི་འདུག་དེ་ནས་མ་བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་ཅེས་ད་སྨོན་ལམ་བཏབ་པ་རེད། དེ་ནས་མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱུང་། ད་འདི་ནས་དུས་གསུམ་གྱི་སངས་རྒྱས་གཅིག་བསྟན་ཡིན་འདུག་ཡང་། མི་མཆོག་ལམ་དུ་ལྟ་ན་མིའི་ནང་ནས་མཆོག་ཏུ་གྱུར་པ། རྐང་གཉིས་རྣམས་ཀྱི་མཆོག་ཏུ་གྱུར་པ་སུ་རེད། སངས་རྒྱས་རེད་གྱུར་པ། སངས་རྒྱས་བཅོམ་ལྡན་འདས། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་འདུག་ག་རྐང་པ་གཉིས་ཡོད་པའི་ནང་ནས་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ན་སངས་རྒྱས་རེད། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་འདུག་ག་བྱས་ཙང་མིའི་ནང་ནས་མཆོག་ཏུ་གྱུར་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། མི་མཆོག་ཟེར་འདུག་ག་མི་མཆོག་ཟེར། བྱས་མཆོག་མ་ཡིན་མི་མཆོག་ཟེར་དེ་མ་རེད་ད། མི་མཆོག་སུ་རེད། སངས་རྒྱས་བཅོམ་ལྡན་འདས་རེད། མིའི་ནང་སངས་རྒྱས་བཅོམ་ལྡན་འདས་མི་རེད་ད། མི་རེད། མིའི་ནང་ནས་མཆོག་ཏུ་གྱུར་པ་དེ་རེད། འོ་མི་མཆོག་ཏུ་གྱུར་པ་སུ་རེད། དེ་ནི་རྒྱལ་བ་སངས་རྒྱས་ལ་ཟེར་གྱི་ཡོད་རེད། རྒྱལ་བ་གང་དག་གང་ཟེར་ལབ་དུས་ཙམ་རྒྱལ་བ་ཐམས་ཅད་ཟེར་གྱི་ཡོད་རེད། གང་ཅི་འདྲ་རེད་བ། གང་དག་ཟེར་བྱས། ད་ལྟར་བཞུགས་པ་ཟེར་ལབ་དུས་ཙམ་ད་ལྟའི་དུས་སུ་འཚོ་ཞིང་བཞུགས་པའི་སངས་རྒྱས་ཟེར་གྱི་ཡོད་རེད། གང་དག་ཟེར་ཡང་ང་བཞུགས་པ་ཐམས་ཅད་དང་ཟེར་ཡ་བཟོ་རུ་ཟེར། འདས་པ་ཟེར་འདུག་བ། དེ་འདས་པའི་སངས་རྒྱས་གང་ག་ལོ་ཟེར་གྱི་ཡོད་རེད། ཕེབས་ཚར་བའི་སངས་རྒྱས་དེ་གས་འདས་པ། ཡང་འོ་རེད། གང་དག་འདས་པ་དག་དང་ཟེར་དེ་དག་དང་ཟེར་ཡ་བཟོ་རུ་ཟེར། དེ་བཞིན་གང་མ་བྱུང་ད་ད་ལྟ་ཕེབས་རྒྱུ་ཨ་ནི་རིམ་པས་བྱས་ཕེབས་ཡོང་མཁན་ད་ལྟ་ཕེབས་རྒྱུ་བསྡད་ཅིང་གི་ཁོང་རྣམ་པ་མདོར་བསྡུ་ན་དུས་གསུམ་གྱི་སངས་རྒྱས་ཟེར་གྱི་ཡོད་རེད། གང་མ་བྱུང་ཟེར་བྱས། དེ་ནས་ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོའི་སྒྲ་ཀུན་ལ་ཟེར། ད་དཔེ་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པ་མ་ལུས་པ་ཡོངས་སུ་ལྡན་ལྡན་གྱི་བསྔགས་པའི་འོས་མཆོག་ཏུ་གྱུར་པ་རྒྱ་མཚོར་དཔེ་བཞག་པ་མཐའ་ཡས་རྒྱ་མཚོ་འདྲ་བ། དེ་ནས་རྒྱ་མཚོ་ཟེར་གཏིང་དང་མཐའ་ཁྱོན་ནས་ཡོད་མ་རེད་པ། གཏིང་དང་མཐའ་མེད་པའི་ཆུ་ཐམས་ཅད་ཀྱི་གཏེར་འདྲ་བ་དེ་རྒྱ་མཚོ་རེད་གསུངས་རེད་པ། སངས་རྒྱས་ཟེར་ལབ་དུས་ཙམ་ལ་ཡོན་ཏན་གྱི་མཐའ་མེད་ཅིང་སྤང་བྱ་གང་ག་སྤངས་ཐོབ་བྱ་གང་ག་ཐོབ་བསྡད་མཁན་དུ་བ་ད་ལྟ་རྒྱ་མཚོ་ལྟ་བུ་བ་དེ་ཟེར་གྱི་ཡོད་རེད། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོའི་སྒྲ་ལ་ཀུན་ལ་ད་སངས་རྒྱས་ཀུན་ལ་ཟེར་གྱི་ཡོད་རེད། མཐའ་ཡས་རྒྱ་མཚོའི་སྒྲ་ཀུན་ལ། ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། ཟེར་བ་ལྟ་བུའི་ལག་པ་སྙིང་གར་སྦྱར་ནས། སྐྱབས་གནས་ཉག་གཅིག་ཏུ་བློ་ལིང་བསྐྱུར་གྱིས་སྐྱབས་སུ་འགྲོ་བའི་ད་དོན་བསྟན་གྱི་ཡོད་རེད། ཐལ་མོ་སྦྱར་བ་དེ་སྐྱབས་སུ་ཁ་ས་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་འདུག་གོ། འོ་ད་འདིའི་བར་དུ་དེ་ནས་ང་རང་ཚོ་དེ་རེད་ག་རེ་གོ་ད་གཤམ་གྱི་བསྔོ་བ་དང་བསྔོ་བའི་ཡན་ལག་ཐམས་ཅད་འོ་ད་འདིའི་བར་དུ་བསྟན་བཞག་རེད། ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་ལབ་དུས་ཙམ་ད་བློས་བཀལ་ས་དང་རེ་ལྟོས་བཅའ་ས་དང་ད་དངོས་འབྲེལ་དམ་ཚིག་ནི། རེ་ལྟོས་བཅའ་བ་དང་བློས་བཀལ་བ་ནང་བཞིན་བསླུ་བ་མེད་པའི་སངས་རྒྱས་ཉག་གཅིག་ཡིན་པས་ད་དཔེ་སྙིང་གར་ཐལ་མོ་སྦྱར་ནས་ད་ཁྱེད་རང་ལ་སྐྱབས་སུ་མཆིའོ་རྗེས་སུ་བཟུང་རོགས་ཞེས་ཟེར་བ་ད་དེ་རེད། དེ་ཧ་གོ་སོང་ངམ། ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ་ཟེར་བ་ཐུགས་ས་རེད། མཆིའོ་ཟེར་ཞིང་འདུག་ག་མཆི་ཟེར་དེ་གནས་པའི་དོན་དག་རེད་ཟེར། ཡང་མཆིའོ་མཆིའོ་སྐྱབས་སུ་མཆིའོ་སྐྱབས་སུ་མཆིའོ་ཟེར་འདུག་ག་དེ་ནི་ཡོན་ཏན་ཐམས་ཅད་གནས་པའམ་ལྡན་པ། དེ་ནི་དཔེ་ང་རང་ཚོ་ག་ཚོད་ཁུར་ཁུར་སྤངས་རྟོགས་ཡོངས་རྟོགས་པ་ཡོངས་སུ་རྫོགས་པ་གནས་པའམ་ལྡན་པ། དེ་ནི་བློས་བཀལ་ནས་ནི་བཀལ་རྒྱུ་ཡོད་བསྡད་མཁན་བློས་བཀལ་ས་ཡོད་བསྡད་མཁན་སུ་རེད་ཟེར་ལབ་དུས་ཙམ་ན་སངས་རྒྱས་རེད། སྤྱིར་བཏང་མཆིའོ་མཆིའོ་ཟེར་དེ། མཆིའོ་ཟེར་དེ་གནས་པ་དང་ཡོད་པའི་དོན་དག་གོ་དགོས། ཧ་གོ་སོང་ངོ་། ནམ་རྒྱུན་ང་ཚོ་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་གི་རེད་པ། སྐྱབས་མཆིའོ་སྐྱབས་སུ་མཆིའོ་ཟེར་འདུག་པ། མཆིའོ་དོན་དག་འོ་དེ་རེད། བློས་བཀལ་ན་བཀལ་ས་ཡོད་པ་དེ་ཁྱེད་རང་རེད། སྐྱབས་བཅོལ་ན་བཅོལ་ས་ཡོད་པ་དེ་ཁྱེད་རང་རེད། དེ་ནི་ནུས་པ་ཡོངས་རྫོགས་ཁྱེད་རང་ལ་གནས་པས་ན་མཆིའོ་ཟེར་ལབ་པ་རེད། ཧ་གོ་སོང་ངོ་། སྐྱབས་སུ་མཆིའོ་མཆིའོ་ཟེར་རེད། འོ་ད་དེ་འདྲས་རེད་ཤག་ད་ལྟུང་བཤགས་ཚར་བ་རེད། དེ་ནི་བྱ་བ་གཅིག་གི་སྐྱབས་སུ་ཉེ་བར་མཆིའོ་ཟེར་ཟེར་དོ། དེ་འདི་རེད་ཤག་ང་རང་ཚོ་འཕགས་པ་ཕུང་པོ་གསུམ་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ་ཟེར་འདུག་པ། འོ་ད་འདུག་སེ་རེད། དེ་ག་རེ་ཡིན་གོ། ཕུང་པོ་གསུམ་པ་ནི་ད་གིན་ལབ་ཚར་བ་བྱས། འོ་ད་ཐེག་པ་ཆེན་པོའི་མདོ་དེ་ད་དངོས་གནས་དྲང་གནས་ཀྱི་ཆོས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཐེག་པ་ཆེན་པོའི་ཆོས་རེད། ད་ཐེག་པ་ཆེན་པོའི་ཆོས་ཞེས་ཡ་གནད་འགག་ཆེ་ཤོས་ཅིག་མིན་ཡིན་ཟེར་བ་ཐུགས་སུ་ཡོད་རེད། ད་ང་ཚོ་ལྟུང་བཤགས་ཀྱི་ཁྲིད་ཀྱི་སོགས་རོགས་ཅིག་འདུག་སེ་མ་ཚར་བ་རེད། ད་ཚར་བའི་ཁུལ་རེད། ད་འགྲིག་ཡོད་ན་འདྲ་འགྲིག་མེད་ན་ག་རེ་ཡིན་ན་མི་ཤེས། ཐུགས་རྗེ་ཆེ། ད་ཁ་ཤས་ཁ་ཤས་ཁ་ཟེར་བ་ལོ་དེ་རེད་དེ་ད་ཁ་ཚིག་ཡོད་ན་དེ་མི་ཤེས་སོང་བ་དེ་ཁ་ཚིག་ལོ་དེ་མ་ཚོ་དེ་ད་ལྷོ་རོ་ལྷོ་རོ་ར་རྩོད་པ་དེ་འདྲ་ཅིག་ཡིན། ལྟུང་བཤགས་ཀྱི་ཁྲིད་ཀྱི་གོ་རབ་ཆོས་དེ་ད་ཨ་ལས་ཁྲིད་དེ་ལུང་ས་དེ་གཙོ་བོ་ག་ཡིན་མ་གཙོ་བོ་ག་རེ་ཟེར་ན་གནད་འགག་ཅིག་ཤེས་པ་བྱེད་རྒྱུ་རེད། ག་རེ་ཟེར་ལབ་འདུག་ཟེར་ན་ང་རང་ཚོ་ཨ་ནི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་ཐུག་གི་བར་དུ་ད་གང་ལྟར་མ་རིག་པའི་གཞན་དབང་དུ་གྱུར། དེ་ནས་པའི་བདག་འཛིན་གྱི་འཁྲུལ་པས་བཅིངས་ནས་འོ་ད་སྡིག་པ་མི་དགེ་བའི་ལས་ཤ་སྟག་བྱས་ཡོད་རེད། སྡིག་པ་མི་དགེ་བའི་ལས་བྱས་པའི་མཐུ་ལ་བརྟེན་ནས་ག་དུས་ཡིན་ན་སྡུག་བསྔལ་ཤ་སྟག་ཨ་ལས་ཅིག་ངན་སོང་གསུམ་ལ་གནས་ཀྱི་རེད་ན་ཐ་ན་མིའི་སྐྱེ་བ་རབ་ཟེར་ན་འདི་ན་སྡུག་བསྔལ་ཟད་རྒྱུ་མེད་ཅན་གྱི་བཀྲ་མི་ཤིས་པ་ཤ་སྟག་ད་འདི་ཚོ་གང་ག་གཙོ་བོ་ག་ནས་བྱུང་འདུག་ག་ཟེར་ལབ་འདུག་ད་གང་ལྟར་སྡིག་པ་མི་དགེ་བའི་ལས་མ་འགྲིག་པ་ཤ་སྟག་བྱས་ཙང་ནི་དེ་བྱུང་ཤག་ད་འདི་དགོས་ཡ་མི་འདུག་དགོས་ཡ་མེད་ནའི་ཐབས་ཤེས་ཡོད་མ་ཁྱེད་རང་བསགས་བཞག་རེད་ས་འདི་ཟེར་གྱི་རེད་བ། ད་བསགས་ཡ་ང་རང་གིས་བསགས་པ་རེད་ད་དེ་ག་དག་པ་བྱེད་ཀྱི་ཡིན་ཟེར་བྱས་ཏེ་དེ་ཟེར་གྱི་རེད། ད་ག་འདྲས་བྱས་ནས་དག་པ་བྱེད་པ་ཟེར་ལབ་ཡོང་དུས་ཙང་ད་དེ་ནི་ལྟུང་བཤགས་35་དང་འབྲེལ་བའི་སྒོ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་དེ་ནི་བཤགས་པ་བྱས་ནས་ད་ཕར་དག་པ་བྱེད་ཀྱི་ཡིན། ད་དེ་གཙོ་བོ་ག་རེ་ཟེར་ལབ་དུས་ཙང་ན་དེ་བཞིན་གཤེགས་པ་གཞན་ལ་ནུས་པ་མེད་པ་མ་རེད་དེ། ལྟུང་བཤགས་35་དེ་དེ་བཞིན་གཤེགས་པ་སོ་སོ་གི་དེ་ནི་འགྲོ་བའི་སྡིག་པ་མི་དགེ་བའི་ལས་བྱས་པ་འདི་ངས་དག་པ་བྱེད་ཀྱི་ཡིན། ཨེ་ནི་སྐྱེ་བ་འདིའི་བར་དུ་འདི་གའི་བསགས་པ་ངས་དག་པ་བྱེད་ཀྱི་འདུག་ཁོང་རྣམས་ཀྱིས་ཞལ་བཞེས་བྱས་ཚར་བ། ཞལ་བཞེས་གནང་ཚར་བ། ཨ་ནི་ནུས་པ་ཆེན་པོ་ཡོད་པ་རེད་ཟེར་ཏེ་དམིགས་སུ་བཀར་ནས་ལྟུང་བཤགས་35་ལ་ཕར་གསོལ་བ་བཏབ་ནས་ཨ་ནི་བཤགས་པ་བྱེད་ཀྱི་ཡིན། བཤགས་པ་བྱས་དུས་ཙང་ལ་ལྟུང་བཤགས་འདོན་གོ་རྒྱུ་འདི་རྒྱུ་མེད་ཚེ་ཕྱག་འཚལ་བཞག་པའི་ཕན་ཐོགས་ཡོད་མ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་དགོས་རེད། ད་སྟོབས་བཞི་དེ་ག་རེ་ཟེར་ལབ་དུས་ཙང་ལ་གཉེན་པོ་སྟོབས་བཞི་ལ་བརྟེན་པ་ཡིན་ན་མ་དག་པའི་སྡིག་པ་ཅི་དང་ཡོད་མ་རེད། ད་དགེ་འདུན་གྱི་སྐོར་ར་དེ་གས་ལས་དག་གི་མེད་ཟེར་འདུག་མ་གཏོགས་དེ་གིན་གཞན་པའི་དག་རྒྱུ་ཡོད་རེད། དཔེ་ཆ་ན་དེ་འདྲ་ཡོད་རེད། མ་སྐྱེས་དགྲ་ལྟ་བུ་དེ་རང་གི་ཕ་བསད། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བྱུང་བ་རེད་དེ། ཨ་ནི་མཐོལ་བཤགས་གཉེན་པོ་སྟོབས་བཞིའི་སྒོ་ནས་མཐོལ་བཤགས་བྱས་དུས་ཙང་ཆ་ཚང་དག་ནས་འཕགས་པའི་གོ་འཕང་ཐོབ་པ་རེད། ཨ་ནི་ང་རང་ཚོ་དེ་ནང་བཞིན་རེད། གང་ལྟར་སོ་སོའི་གཉེན་པོའི་སྒོ་ནས་བཤགས་པ་ཡིན་ན་དག་རྒྱུ་ཡོད་རེད། འཇོམས་རྒྱུ་ཡོད་རེད། ཕན་ཐོགས་ཞེ་དྲག་ཡོད་རེད་ཟེར་དེ་ཟེར་གྱི་ཡོད་རེད། འོ་ད་དེ་འདྲས་སོང་ཙང་ང་རང་ཚོ་ད་སྟོབས་བཞིའི་སྒོ་ནས་བཤགས་དགོས་ཀྱི་ཡིན་ན་སྟོབས་བཞི་དེ་བྱས། འོ་ལྟུང་བཤགས་དེ་ལ་སྟོབས་བཞི་ཆ་ཚང་ཚང་གི་ཡོད་རེད། དེ་ནི་ང་རང་ཚོ་རྟེན་གྱི་སྟོབས་འདུག་ག་གཉེན་པོ་ཀུན་འབྱུང་གི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་བཞི་བྱས། སྟོབས་བཞི་པོ་དེ་ལྟུང་བཤགས་ནང་དུ་མར་འདོན་ཡོང་དུས་ཙང་ལ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཕར་སྦྱར་ནས་གོ་ཤེས་རྒྱག་ད་དེ་ད་གིན་ནས་ང་ཚོ་བཤད་ཚར་ཡིན་པ། འོ་ཐུགས་རྗེ་ཆེ། ད་དེ་ག་སྦྱར་མ་ཤེས་ན་འགྲིག་གི་རེད། ཁག་པོ་ཞེ་པོ་ཡོད་རེད། འདོན་གིན་འདོན་གིན་ག་བ་ག་བ་སླེབས་ཡོང་དེ་དེ་འཁྲུག་འགྲོ་གི་རེད་བ། ཁག་པོ་ཞེ་དྲག་ཡོད་རེད་དེ། ལྟུང་བཤགས་བློ་ལ་ཡོད་ན་བསམ་བློ་དེ་འདྲ་ཞིག་བཏང་དགོས་ང་རང་ཚོ། དེ་ནི་དེ་བཞིན་གཤེགས་པ་ད་འདི་ཁ་ཐུག་དེ་ལྟུང་བཤགས་35་དེ་རྒྱལ་བ་རིན་པོ་ཆེ་བསྡུས་ནས་སྒོམ་སྟངས་འདི་ལབ་ཡག་ཡོད་རེད། ད་དེ་འཁྲུག་འགྲོ་གི་རེད། ད་དེ་ག་འདྲ་བྱས་ན་འཁྲུག་འགྲོ་གི་རེད། ཨ་ལས་གྲོགས་སུ་བཞག་ད་བདེ་བ་རབ་ཀྱིས་ག་རེ་བྱེད་ཀྱི་འདུག་ག་ཟེར་ལབ་འོང་དུས་ཙང་ལ། དེ་ནི་སངས་རྒྱས་བཅོམ་ལྡན་འདས་གང་གིས་ཧ་གོ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་དང་རང་གི་དྲིན་ཅན་རྩ་བའི་བླ་མ་ངོ་བོ་དབྱེར་མེད་ཚུལ་དུ་བསྒོམ། དེ་ཙམ་དུ་མ་ཟད་སངས་རྒྱས་བཅོམ་ལྡན་འདས་དེ་བདེ་བར་གཤེགས་པ་30། ད་ཁོ་རང་བརྩིས་པའི་35་རེད་བ། དེ་ནས་34་འདུག་ག་ཐམས་ཅད་ཀྱི་ངོ་བོ་དེ་ད་སངས་རྒྱས་བཅོམ་ལྡན་འདས་ད་ག་རང་ཡིན་ཡ་བསམ་བསམ་བྱས། ཨ་ནི། པའི། དོགས་ཅིག་བྱས་ན་འདི་ལ་ཡང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྲ་ལམ་མེ་བཞུགས་ནས་དེའི་མཐའ་སྐོར་དེ་བང་ཅེ་ལྟུང་བཤགས་34་དེ་པའི་ཁྲ་ལམ་མེ་བཞུགས་ཡོད་བསམ་བསམ་དུ་མོས་པ་བརྟན་པོ་བྱས། ད་དེའི་སྐུ་མདུན་ལ་ཡང་དེ་ནས་རང་གི་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ། དེ་ནི་བྱས་ཤིང་བསགས་པའི་ལུས་ཀྱི་སྡིག་པ་ངག་གི་སྡིག་པ་ཡིད་ཀྱི་སྡིག་པ་ཐམས་ཅད་ཨ་ནི་ཁྱེད་རྣམ་པའི་སྐུ་མདུན་དུ་སྦ་གསང་མེད་པ་བྱས་ཏེ་ཨ་ནི་བཤགས་པ་བྱེད་ཀྱི་ཡིན། དག་པར་ཤོག་ད་གང་ལྟར་ངས་འགྲིག་མི་འདུག་ལས་ཀ་སྡུག་པོ་ཞེ་པོ་ཅིག་བྱས་ཤག་ཟེར། ད་ག་ལ་ཅིག་ད་བྱས་ཀྱང་ངས་འགྲིག་མི་འདུག་ད་ཕྱིན་ཆད་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་བྱས་བྱས་ཨ་ནི་འོ་ཐུགས་སུ་ལྟུང་བཤགས་འདོན་མི་འདུག་པའི་ཕྱག་ཚོ་ཆ་ཚང་དེ་ན་འཛུལ་རྒྱུ་བ་རེད། ད་ཕྱོགས་བསྡོམས་བྱས་ན་འོ་དེ་ཡིན་ད་ང་རང་ཚོ་མ་གཏོགས་དེ་གཞན། སྐུ་མདོག་སྔོན་པོ་ཕྱག་གཉིས་མཉམ་བཞག་དེ་ལབ་དགོས་དུས་དེའི་བསམ་བློ་བཏང་དགོས་ལྟུང་བཤགས་ཚུགས་འགྲོ་གི་རེད། སྐུའི་ཕྱག་མཚན་དེའི་བསམ་བློ་དང་ལྟུང་བཤགས་ཚུགས་འདྲ་རེད། ལྟུང་བཤགས་མར་འདོན་ཡོང་དུས་ཙམ་ལ་སྐུའི་ཕྱག་མཚན་བྱེད་རེད། ཨ་དེ་འདྲ་ཡིན་ན། མདའ་རུ་འཕྲོག་དུས་དྲིལ་བུ་འཕྲོག་ཞིག་མེད་ད་ཟེར་ནས་ལབ་རེད་ད། ཨ་བོ་ཨ་བོ་ཡི་གཏམ་དེ་རེད། དྲིལ་བུ་འཕྲོག་དུས་མདའ་རུ་འཕྲོག་ཞིག་མེད་ད་ཟེར་ན་ད། འདི་ཅིག་ཅིག་ལ་མདའ་རུ་དྲིལ་བུ་བཞག་ཨ་ནི་དཔེ་ཆ་ཅིག་བྱས་ཞབས་བརྟན་ཅིག་ཅིག་ཡོད་ས་རེད་འདུག་པ། ད་ཏོག་ཙམ་ཡར་སྨད་ཡོང་དུས་ཙམ་ལ་མདའ་རུ་འཕྲོག་པ་དེ་ཚོ་དྲིལ་བུ་འཕྲོག་ཐུབ་ཀྱི་ཡོད་ན་ལས་ཐུབ་ཀྱི་ཡོད་རེད། དྲིལ་བུ་འཕྲོག་དུས་ཡང་མདའ་རུ་ལས་ཐུབ་ཀྱི་ཡོད་རེད། ཨ་ནི། ད་གཉིས་ཀ་འདི་ག་འདུག་སེ་ཧྲ་ཧྲ་ཧྲ་སེ་འཕྲོག་དུས་ཙམ་ཡང་དཔེ་ཆ་བརླག་འགྲོ་གི་རེད། ཨ་ནི་མདའ་རུ་འཕྲོག་དུས་དྲིལ་བུ་འཕྲོག་ཞིག་མེད་ད། དྲིལ་བུ་འཕྲོག་དུས་མདའ་རུ་འཕྲོག་ཞིག་མེད་ད། གཉིས་ཀ་འཕྲོག་དུས་ང་རང་འཕྲོག་ཞིག་མེད་ད། ད་གཉིས་ཀ་འཕྲོག་དུས་ཚང་མ་དཔེ་ཆ་བརླག་སོང་། ང་རང་མ་འཕྲོག་འོ་དེ་འདྲ་སོང་ཙང་དེ་ནས་ང་རང་ཚོ་ཚོགས་ཤག་གི་སྐུ་མདོག་དེ་ག་འཕྲོག་ཡོང་དུས་ཙམ་ལ་འདི་བརླག་ཚར་རེད། འདི་འཕྲོག་ཡོང་དུས་ཙམ་ལ་སྟོང་ཤག་གི་སྐུ་མདོག་ཞུ་སྟངས་འདི་ག་བརླག་ཚར་རེད། ཡོང་དགོས་ཙང་། འོ་ད་དེ་ནས་གཉིས་ཀ་འཕྲོག་འདི་ཚང་མ་ཕྱག་འཚལ་ཞེས་འགྲོ་གི་འདུག་ཡོང་གི་མ་རེད། བྱས་ཙང་ཕྱོགས་བསྡོམས་འདྲ་པོ་བྱས་བྱས་ཧ་གོ་སོང་། སྟོང་ཤག་35ཆ་རེ་ཡོད། ཨ་ལས་ནི་སྟོང་ཤག་35སྐུ་པར་མཇལ་ཤོག་ཨ། དེ་མཇལ་བྱས་ག་ནས་ག་ནས་འདུག་ཡག་པོ་ཅིག་བལྟས། དེ་ནས་ཁྲ་ལེ་ནི་ད་ཤཱཀྱ་ཐུབ་པ་དེ་སྐྱིད་དེ་སྐུ་མདོག་གསེར་བཙོ་མ་ལྟ་བུ་དེ་སྒོམ་བདེ་བར་མ་སོང་ན་རྒྱུན་ནས་ཡིད་ལ་ཡོད་རེད་པ། འོ་ཟེར་བྱས་ད་ཀླུ་དབང་གི་རྒྱལ་པོ་དེ་ཏོག་ཙམ་དམིགས་བསལ་གྱི་ཡོད་ཟེར་ཡོད་རེད། ད་ཀླུ་དབང་རྒྱལ་པོ་དེ་མ་གཏོགས་ཅིག་ཤེས་གཞན་དག་དེ་ག་དེ་ནས་སྒོ་ཤེས་རབ་ཅིག་རྒྱབ་ཤོག་རེད། གཡས་ན་འདི་བསམ་གཡོན་ན་འདི་བསམ་སྟེང་ན་འདི་བསམ་ཟེར་བ་དེ་ད་དེ་ག་འཁྲུངས་འགྲོ་གི་རེད། བྱས་ཙང་ཁྲ་ལེ་ནི་ཡོད་བསམ་བསམ་བྱས། དེའི་སྐུ་མདུན་ལ་རང་གི་དེ་ནས་པའི་ལུས་ངག་ཡིད་གསུམ་གྱིས་བསགས་པའི་སྡིག་ལྟུང་ཐམས་ཅད་དེ་ནས་པའི་དུག་ཁའི་ནང་ལ་ཕྱིན་པ་ནང་བཞིན་འགྱུར་བ་དྲག་པོའི་སྒོ་ནས་ཕྱིན་ཆད་སྲོག་ལ་ཐོགས་ན་བྱེད་ཀྱི་མེད་ཅེས་སྡོམ་ཚིག་གི་སྒོ་ནས་བཤགས་པ་བྱས་ནས་ཨ་ནི་མ་དག་པ་ཁྱོན་ནས་ཡོང་མ། མ་དག་ན་དེ་ནི་ཁོང་རྣམ་པའི་ཁས་བླངས་ཚར་འདུག་པ། རེད་པ་ཡ། དེ་ནི་བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་པ་ཟེར་འདུག་པ། བསླུ་བ་ཁྱོན་ནས་ཡོད་མ་ཟེར། གསུང་བདེན་པ་རེད་ཟེར། རྫུན་གྱི་རིགས་སྤུ་ཙམ་ཡང་ཡོད་མ་ཟེར། རྣམ་དག་ཁྱོན་ནས་ཡོད་མ་ཟེར་གྱི་ཡོད་རེད། ཨ་ནི་བདག་ལ་བདེན་པ་མངོན་སུམ་བསྟན་དུ་གསོལ་ཟེར་བ་རྣམ་དག་ཁྱོན་ནས་ཡོད་འདུག་བ། ཚོགས་སུ་བྱེད་ཞུ་ད་ཨ་ནི་ཡག་པོ་ཞུ་གི་འདུག་ད་སྟོང་ཤག་གི་སྒོ་ནས་འདུག་བྱས་ཡོད་དང་དེའི་ནང་ལ་གཉེན་པོ་སྟོབས་བཞི་ནས་ཚང་བཞག་འོ་ད་ག་ནང་བཞིན་ཕར་ཕྱིན་དྲུག་ནས་ཚང་བཞག་ཡན་ལག་བདུན་ནས་ཚང་བཞག་སྦྱོར་བའི་ཆོས་དྲུག་ནས་དེའི་ནང་ཚང་ཡོང་གི་རེད། ཡོངས་རྫོགས་དེའི་ནང་གི་ཡོང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་སྟོང་ཤག་དང་བཤགས་པ་འདྲ་བྱིན་ཤོག་ཡག་པོ་ཞུ་ཆོག་རེད། ལྟུང་བ་བཤགས་པ་བཤགས་པའི་རྒྱལ་སྲིད་འདུག་ག་འོ་དེ་ནི་ད་དུས་ནས་རབ་གཅིག་ཐོག་ཏུ་རེད་བཞག་དེའི་ནང་ནས་ཀྱང་དམིགས་བསལ་ཨ་ནི་པའི་སྐྱེས་བུ་དམ་པ་བྱང་ཆུབ་སེམས་དཔའ་ལ་བརྟེན་པའི་སྡིག་པ་དེ་དག་གི་ཡོད་རེད། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ཟེར་ནས་ཁ་སང་ནས་ལབ་ཚར་ཡིན་པ། འོ་དེ་འདྲས་དག་འགྲོ་གི་ཡོད་རེད། ཧ་གོ་སོང་ང་། ཡག་པོ་ཞུ་རྒྱུ་རེད་བཞག་བྱས་ཙང་འོ་དོ་ཟེར་ད་ལྟུང་བཤགས་ཤེས་ཀྱི་མི་འདུག་ན་སྤྱི་བཤགས་རེད། ད་རང་གཞུག་གུ་དུས་ཚོད་བྱུང་སོང་ན་སྤྱི་བཤགས་ལ་འབྲེལ་བ་དེ་ནི་གཞུག་གུ་རྒྱབ་ཆོག་གི་རེད། ད་ལྟུང་བཤགས་འབྲེལ་བ་ཚུགས་ཚར་བའི་སྒོ་ནས་བྱས། ཨ་ནི་སྤྱི་བཤགས་འདོན་ཤོག་སྤྱི་བཤགས་ཡང་འདོན་ཐུབ་ཀྱི་མི་འདུག་ན། ཨ་ནི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས་སོ། ཚིགས་བཅད་བཞི་འདོན་ཤོག་དེ་བཞི་འདོན་མ་ཐུབ་ཐུབ་ཡོད་མ་རེད་པ། དེ་ཡང་འདོན་ཐུབ་ཀྱི་མི་འདུག་ན། མཐོལ་ལོ་བཤགས། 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 ཕྱག་འཚལ་ཤོག་དེ་ད་ག་རེད། འོ་ཡ། ད་དེ་རང་འདོན་མ་ཐུབ་ཨ་ཡོད། ད་འདི་འདོན་མ་ཐུབ་ན་ཨ་རེ་ཐབས་ཤེས་ཡོད་མ་རེད། འོ་ད་འདི་འདོན་ཐུབ་པར་ད་མཐོལ་ལོ་བཤགས། མཐོལ་ལོ་བཤགས། ད་འདི་འདོན་ཐུབ་པ་རེད། ད་མི་ནས་ཐམས་ཅད། འོ་དེ་འདྲ་བྱས་ནས་ཨ་ནི་ཉིན་རེ་ཉིན་རེ་ཉིན་རེ་བཤགས་པ་ཞིག་ཞོག་ཡག་པོ་ཞིག་ཡོད་རེད། བཤགས་པ་བྱས་པ་ཡིན་ན་ང་རང་ཚོ་སྡིག་པ་གོང་འཕེལ་དུ་འགྲོ་གི་མ་རེད། བཤགས་པ་བྱས་ནས་གལ་ཆེ་ཤོས་ཅིག་ང་རང་ཚོ་འཕེལ་ཁ་འགྲོ་གི་ཡོད་མ་རེད། ཧ་གོ་སོང་ང་། སྡིག་ལྟུང་འཕེལ་ཁ་འགྲོ་གི་ཡོད་མ། ཡར་མར་འགྲོ་གི་ཡོད་མ། ད་དེ་འགྱོད་པའི་སྒོ་ནས་བཤགས་པ་ཡིན་ན་མར་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། སྡིག་པ་ག་དུས་ཟད་སོང་ན་ཨ་ནི་ཐར་པ་ཐོབ་འགྲོ་གི་རེད། ད་ལྟ་ཐར་པ་ཐོབ་ཡག་གི་ལམ་ཁ་དེ་དཔེ་བྲག་ཕུག་སྡིག་པའི་བྲག་ཕུག་ཏོག་ཙམ་ཅིག་བཀག་བྱས་ང་ཚོ་འགྲོ་རོགས་འགྲོ་ཐུབ་ས་ནས་བཟོས་སོང་བ། ཨོ་ད་དེ་འདྲ་རེད་ཤག་ཧ་གོ་སོང་ང་། ང་འདི་གལ་ཆེན་པོ་རུ་བརྩི་རེད་ཤག་ད་འདི་ནས་ང་ཚོ་དེ་བསྡད་སོང་། ཁ་རིང་པོ། ད་འདིའི་ནང་ནས་མི་དགེ་བཅུའི་བྱེད་ལས་རུ་དེ་ཡོད་དེ་ད་ལྟ་དོན་ཉུང་ཆགས་མི་འདུག་ད་དང་པོ་ཡོད་ཤག་ཚང་གཉིས་ཕྱིན་ཤག་ད་འདི་ཨ་ལས་གཞུག་གུ་ལ་ཚིག་ཆེ་ཡ། གཞུག་གུ་ལ་ཚིག་ཆེ། ད་ཆུ་ཚོད་2་ཕྱིན་ཤག་ད་གཟའ་ཉི་མ་རེད་པ། འདི་ཆུ་ཚོད་2་ཕྱིན་ཉིན་གྱི་རེད་ཤག་ད་ཡང་ངས་ཅི་ད་གོ་བ།